ཚང་མ་ལ་འཚམས་བཀྲ་ཤིས་བདེ་ལེགས་ཞུ་བ་དང་། ཨ་ནི་ཡང་དེ་རིང་འདི་དང་ཚོ་ཕྱི་ལོ་2024ལོའི་ཕྱི་ཟླ་9པའི་ཚོ་ཚེས་5ཉིན་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་དེ་རིང་གང་ལྟར་དམག་གི་གནས་སྟངས་དེ་ག་འདྲ་འགྲོ་གི་འདུག་ཉིད་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་693དེ་ཅིག་ཟེར་ནས། ཨོ་དེ་བཞིན་དེ་མཉམ་དེང་དེ་དང་ཚོ་ད་ལྟ་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དེ་གི་མཉམ་དུ་ཡང་ད་ལྟའི་ཆ་ལ་ཕེ་དང་ཚོ་ད་ལྟ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ཡང་འདྲ་འགྲོ་གི་འདུག་ཉིད་སྐོར་ལ་ཨ་ནི་ཡང་དེ་རིང་དེ་དང་ཐུང་ཐུང་ཅིག་བཤད་ན། ཨོ་དེ་བཞིན་ད་ལྟའི་ཆ་ལ་ཕེ་དང་ཚོ་ད་ལྟ་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ད་ལྟའི་ང་ཚོ་གནས་ཚུལ་གསར་པ་བཟོ་བ་ཡིན་ན་རེམ་ཏིས་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ད་དེ་གང་ལྟར། ད་ལྟའི་ཆ་ལ་ཕེ་དང་ཚོ་ད་ལྟ་ཤར་ཡུཀ་རེན་ཕྱོགས་ད་གང་ལྟར་དམག་སྲིད་ཀྱི་གནས་སྟངས་དེ་ཡིན་ན་རེམ་ད་ང་ཚོ་ཁ་ཟེར་དེ་ད་ལྟ་ཡུཀ་རེན་ཤར་ནང་ལ་ཡོད་དེ་ཡུཀ་རེན་གྱི་ས་ཁུལ་གལ་ཆེ་བོ་ད་ལྟ་པོ་རོ་སི་ཀོ་ལ་ཉེ་བ་འོ་ད་དེ་གང་ལྟར་ས་ཁུལ་དེ་ཚོ་འགྲམ་ལ་ད་གང་ལྟར་དམག་སྲིད་གནས་སྟངས་དེ་ཨ་ནི་ག་ལ་གང་འཚམ་པའི་ད་ཅིག་ཛ་དྲག་པོ་ཅིག་ཡང་མ་ག་ལ་གང་འཚམ་པའི་ད་ཞེད་སྣང་ཚ་བོ་ཅིག་གང་ལ་ཡོད་དེ་རེད་གང་ལྟར་ཕེ་གནས་ཚུལ་རོ་ཅིག་གང་ལྟར་ཅིག་ཐོན་བསྡད་ཡོད། ད་དེ་ཡང་ད་མདང་དགོང་དེ་དང་ཚོ་སྤྱི་ཟླ་9པའི་དེ་ད་ཚེས་4གི་ཉིན་དེ་ཚོ་ལ་ད་ར་ཤི་ཡའི་བདེ་སྲུང་ལས་ཁུངས་ནས་འགོ་ནས་གང་ལྟར་ཕེ་ད་ཅིག་གསལ་བསྒྲགས་བཟོ་ར་གལ་ཆེ་བོ་ཅིག་ག་རེ་བྱས་རེད་ད་དེ་ད་དེ་ད་མདང་དགོང་ཐོག་ར་ད་དེ་ར་ཤི་ཡའི་དམག་མི་ཞིག་ངོས་ནས་ད་ཡུཀ་རེན་གྱི་ས་ཁུལ་གལ་ཆེ་བོ་དེ་ད་པོ་རོ་སི་ཀོ་གི་གང་ལྟར་ད་འགྲམ་དེ་ཚོ་ལ་ཡོད་རྒྱུ་དེ་རེད་གང་ལྟར་ད་དེ་ཡུཀ་རེན་གྱི་ས་ཁུལ་ཚོ་ར་ཡང་མ་དེ་རེད་གང་ལྟར་ཕེ་ད་ཅིག་གྲོང་གསེབ་འདྲ་ཅིག་ཟ་ཚར་རེད་ལ་དེ་གང་ལྟར་ཁོ་ཚོ་ཕེ་གསལ་བསྒྲགས་འདྲ་ཅིག་གང་ལྟར་ཅིག་བྱས་འདུག་ཨ་ནི་ད་དེ་དང་ཚོ་གསལ་བསྒྲགས་དེ་བྱས་ཙམ་མ་ཡིན་པ་ད་དེ་ད་ལྟ་ཟ་ཚར་རྒྱུ་དེ་རེད་ད་གང་ལྟར་གྲོང་གསེབ་དེ་འདྲ་ཆ་ཤས་ནང་ཚོ་ཁ་ཟེར་དེ་ད་ལྟ་ཡུཀ་རེན་གྱི་ས་ཁུལ་གལ་ཆེ་བོ་ཡང་མ་ར་ཤི་ཡ་གང་ལྟར་ཕེ་ད་ཟ་ཡ་ལ་ཞེ་པོ་ཐབས་ཤེས་བྱས་དེ་རེད་ད་ཡུཀ་རེན་གྱི་དེ་རེད་ད་འཐབ་ཇུས་རང་བཞིན་གྱི་ས་ཁུལ་དེ་ད་པོ་རོ་སི་ཀོ་དང་ཞེ་པོ་ཉེ་བོ་ཡོད་རྒྱུ་ཡང་མ་གང་ལྟར་པོ་རོ་སི་ཀོ་ནས་ཕལ་ཆེར་ད་ལྟ་ང་ཚོ་ཁ་ཟེར་དེ་སྤྱི་ལེ་མི་ཊར་ལ་ཡང་མ་གང་ལྟར་ཁ་དེ་ཀི་ལོ་མི་ཊར་ཕལ་ཆེར་30ཙམ་མ་གཏོགས་མེད་པའི་དེ་རེད་གང་ལྟར་ཕེ་ཅིག་འགྲེལ་བརྗོད་འདྲ་བོ་ཞིག་གང་ལྟར་ཅིག་བྱེད་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར། ད་ལྟ་གི་དུས་ཚོད་ལ་ད་ལྟ་ར་ཤི་ཡའི་དམག་མི་དེ་ཚོ་ད་གང་ལྟར་ཡུཀ་རེན་གྱི་ས་ཁུལ་དེ་ད་པོ་རོ་སི་ཀོ་དང་ཞེ་པོ་ཞིག་ད་ཕེ་ད་ཅིག་ཉེ་བོ་སླེབས་ཀྱི་ཡོད་ཟེར་ར། ཡང་མ་དེ་གང་ལྟར་ཟ་ཡ་ལ་གང་ལྟར་ཕེ་ད་ཅིག་མགྱོགས་པོ་ཞེ་པོ་ཞིག་སླེབས་ཀྱི་ཡོད་དེ་རེད་གང་ལྟར་ཕེ་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་ཡོང་དེ་ར། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་གི་དུས་ཚོད་ལ་ད་གང་ལྟར་ཡུཀ་རེན་ཤར་གྱི་གང་ལྟར་དམག་སྲིད་ཀྱི་གནས་སྟངས་ཨ་ནི་དམིགས་སུ་བཀར་གྱི་ད་གང་ལྟར་ཡུཀ་རེན་ཤར་ནང་ལ་ཡོད་རྒྱུ་དེ་རེད། ཡུཀ་རེན་གྱི་ས་ཁུལ་ད་གང་ལྟར་ཌོ་ནེ་སི་གང་ལྟར་ཁྱོན་ཡོངས་གང་ལྟར་ད་དེ་ར་ཤི་ཡའི་དམག་མི་ལག་པ་ལ་ཤོར་བའི་གང་ལྟར་ཕེ་ད་ཅིག་ཉེན་ཁ་ཞེ་པོ་ཡོད་ཟེར་ར། ཡང་མ་དེ་གང་ལྟར་ཕར་ད་ཁ་ལོ་ད་ཅིག་ཤོར་བའི་དེ་རེད་གང་ལྟར་ཕེ་ད་ཅིག་གནས་སྟངས་སོགས་ཅིག་གང་ལྟར་ཅིག་ཡོང་བསྡད་ཡོད། ད་དེ་ཡང་དཔེར་ན་ང་ཚོ་ཁ་ཟེར་དེ་ད་ལྟ་གི་དུས་ཚོད་ལ་ཕེ་དང་ཚོ་ས་ཁུལ་ཌོ་ནེ་སི་ཕར་གང་ལྟར་ད་ར་ཤི་ཡའི་དམག་མི་ལག་པ་ལ་ཤོར་བའི་ཉེན་ཁ་ཡོད་པ་ནང་དེ་གང་ལྟར་ད་ར་ཤི་ཡའི་ངོས་ནས་གང་ལྟར་དེ་རག་ཡ་གང་ལ་ཕེ་དེ་ཤུགས་ཞེ་པོ་ཞིག་རྒྱག་གི་འདུག་བ། ད་དེ་ཡང་དཔེར་ན་ང་ཚོ་ཁ་ཟེར་དེ་ད་ལེ་དེ་ད་ཡུཀ་རེན་གྱི་དེ་ར་ཤི་ཡའི་ས་ཁུལ་དེ་ད་ཁར་སི་ནང་ལ་དེ་ད་ཕར་རྒོལ་བཟོ་ར། ཨ་ནི་དཔེ་དེ་བཙན་འཛུལ་ཤུགས་ཆེ་བོ་ཞེ་པོ་བྱས་རུ་བ་རུ། ཨ་ནི་དེ་གི་བཙན་འཛུལ་དང་ཕར་རྒོལ་དེ་དཔེ་དེ་ར་ཤི་ཡའི་ད་མི་མང་ཡིན་ན་གང་ལྟར་ར་ཤི་ཡའི་སྲིད་འཛིན་པུ་ཏིན་ཁོ་རང་ལ་གང་ལྟར་ཕེ་ད་ཅིག་ཁ་ལོ་ད་དཔེ་དེ་ད་དཔེ་དེ་ངོ་ཚ་བོ་ཞེ་པོ་བཟོས་བཟོ་ར། ཡང་མ་དེ་དཔེ་དེ་ཁ་ལོ་ད་ཅིག་དཔེ་དེ་འཛམ་གླིང་སྡིངས་ཆ་ཁོ་རང་ག་ལ་དཔེ་དེ་ཞེ་པོ་ཞིག་གང་ལྟར་ད་ཅིག་ཁྱད་མཚར་བོ་འདྲ་བོ་ཞིག་གང་ལྟར་ཆགས་སོང་རོ། འོ་དེ་འདྲའི་ཁྱད་མཚར་བོ་ཞིག་ག་སྤྱིར་བཏང་དཔེ་དེ་ར་ཤི་ཡའི་སྲིད་འཛིན་པུ་ཏིན་དང་ཨ་ནི་ར་ཤི་ཡའི་གཞུང་ངོས་ནས་ལམ་སང་དེའི་ཕར་རྒོལ་དང་དེ་ཕེ་ད་ཅིག་རྒོལ་ལན་ཤུགས་ཆེ་བོ་ཞིག་སློག་དགོས་སོ་ར། ཡང་མ་དེ་ལ་ལམ་སང་ཕར་ད་ཅིག་ཁས་ལེན་སྤྲད་གི་དེ་རེད་གང་ལྟར་ཕེ་ད་ཅིག་ཁོ་གནས་སྟངས་ཅིག་གལ་གི་ཡོད་རེད། དེ་ནས་དེ་འདྲའི་རང་ད་གལ་ཅིག་བྱུང་མ་སོང་བ། ཨ་ནི་དེ་ལས་ལྡོག་སྟེ་གང་ལྟར་ད་ར་ཤི་ཡའི་གཞུང་དང་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་ནས་གང་ལྟར་ད་དེ་ཡུཀ་རེན་གྱི་ཕར་རྒོལ་དང་ཡུཀ་རེན་གྱི་ཚུར་རྒོལ་ཟེར་ད་ག་ལ་དེ་གང་ལྟར་ཡ་མེད་བཟོ་ར་བཏང་སོང་བ། ད་སྤྱིར་བཏང་འཛམ་གླིང་སྡིངས་ཆ་སྒང་ལ་ཞེ་པོ་ངོ་ཚ་བོ་བཟོ་སོང་ར། འཛམ་གླིང་སྡིངས་ཆ་ཙམ་མ་ཡིན་པ་འཛམ་གླིང་ཁོ་རང་གང་ལྟར་ལོ་རྒྱུས་ནང་གང་ལྟར་ད་ཕེ་དེ་གང་ལྟར་ད་སྐད་གི་ཡང་མ་ལོ་རྒྱུས་ནང་གང་ལྟར་ངོ་ཚ་གི་དེ་རིང་གང་ལྟར་ཕེ་གནས་སྟངས་ཅིག་བྱུང་རེད། ན་དེ་ཚོ་ཚང་མ་གང་ལྟར་ཡ་མེད་བཟོ་ཞིག་བཏང་སོང་བ་རེད་བ། ཨ་ནི་དེ་ཚོ་ཡ་མེད་བཏང་མཉམ་དུ་གང་ལྟར་ད་ར་ཤི་ཡས་ཤུགས་རྒྱག་ས་ར་ཤི་ཡས་མིག་བསྡད་ས་ཡིན་ན་མིན་ན་ད་གང་ལྟར་ཡུཀ་རེན་ཤར་དེ་ཡུཀ་རེན་གྱི་ས་ཁུལ་ཌོ་ནེ་སི་ཚང་མ་ཟ་ཡི་གང་ལྟར་ཕེ་ཁོ་ཚོ་ད་ཅིག་ཐབས་ཤེས་བྱེད་རོགས། འོ་དེ་བྱས་པ་ནང་དེ་ད་གང་ལྟར་ད་ལྟའི་ཆ་ལ་ཕེ་ཌོ་ནེ་སི་ཚང་མ་ཕར་ད་ར་ཤི་ཡའི་དམག་མི་ལག་པ་ལ་ཤོར་བའི་ཉེན་ཁ་ཡོད་ཟེར་བ། ཡང་མ་དེ་རེད་གང་ལྟར་ཕེ་ད་ཅིག་གནས་སྟངས་སོགས་ཅིག་གང་ལྟར་ཅིག་ཡོང་དེ་རུ་བ། འོ་དེ་རེད་སོང་ད་གང་ལྟར་ད་ལྟ་གི་ཚེ་ལ་ཕེ་ང་ཚོ་ཁ་ཟེར་དེ་ཡུཀ་རེན་ཤར་གྱི་ད་གང་ལྟར་དམག་སྲིད་གནས་སྟངས་ཏིག་ཙམ་ད་ཛ་དྲག་པོ་འདྲ་བོ་ཅིག་གང་ལྟར་ཅིག་ཆགས་འདུག་དེ་ཕྱི་ད་དེ་འདུག་ཡང་ང་ཚོ་ཏིག་ཙམ་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་ད་དེ་ད་ང་ཚོ་ཁ་ཟེར་དེ་ད་མདང་དགོང་ད་ངའི་བརྙན་ཐུང་དེ་ད་ཁ་ཟེར་དེ། 692ནང་ག་ལ་ད་འདི་གང་ལྟར་ད་ལྟ་གི་དུས་ཚོད་ལ་ད་ལྟ་ཨ་རི་གཞུང་གི་ངོས་ནས་ད་ང་ཚོ་ཁ་ཟེར་དེ་ད་ལྟ་ཨ་རི་གི་ཟེར་རྒྱུ་དེ་ད་ཕར་ཐག་རིང་པོ་ལས་ཕུད་ཐུབ་མཁན་གྱི་མཚོན་ཆ་ཡང་མ་ཏིག་ཙམ་ལ་གཏོར་སྐྱོན་ཤུགས་ཆེ་བཏང་ཐུབ་མཁན་དེ་རེད། ད་མཚོན་ཆ་ད་ཇེ་སམ་ལ་ཉེར་བ་འོ་དེ་གི་མཚོན་ཆ་དེ་གང་ལྟར་ཕར་ད་ཡུཀ་རེན་ལ་བཏང་ཡས་གང་ལ་གང་ལྟར་ཕེ་ད་ཅིག་གྲོས་བསྡུར་བྱས་སོང་ར། ཡང་མ་གང་ལྟར་དེའི་གང་ལ་ཕེ་ད་ཅིག་འཆར་གཞི་ཞིག་འཐེན་གྱི་ཡོད་དེ་རེད། ད་གནས་ཚུལ་ཞིག་ད་ངོ་ད་དེའི་ཆ་ཞིག་ལ་ཡིན་པ་འོ་དེ་ལ་བ་ནང་དེ་ད་དེ། དེ་རིང་དུ་བ་ད་འདི་ར་ཤི་ཡའི་གཞུང་ཡང་ན་ར་ཤི་ཡའི་ཕྱི་སྲིད་བློན་ཆེན་གྱི་ངོས་ནས་ཨ་ནི་འདི་ག་ད་ ཨ་རིའི་མཚོན་ཆ་བཏང་ཟེར་བ། ཡང་མ་དེ་གང་ལྟར་ཨ་རིའི་མཚོན་ཆ་རོགས་སྐྱོར་བྱས་དེ་གང་ལ་ཞེ་པོ་ཞིག་ད་ཕེ་ད་སྡིགས་ར་ད་གང་ལྟར་ཉེན་བརྡ་ཞེ་པོ་ཞིག་གང་ལྟར་ཅིག་བཏང་ཞིག་ར། ད་དེ་གི་སྡིགས་ར་ད་གང་ལྟར་ད་ད་ལས་དེ་ད་ཨ་རི་གི་ནི་དེ་རིགས་གང་ལྟར་ད་མཚོན་ཆ་ཐག་རིང་པོ་ལ་ཕུད་ཐུབ་མཁན་ཇེ་སན་དེ་ཕར་ཡུཀ་རེན་བཏང་ན། ཨ་ནི་དེ་ད་གང་ལྟར་ང་ཚོ་ར་ཤི་ཡ་གང་ལྟར་ཕེ་ད་ཅིག་ཟས་སྐོམ་བྱེད་ཀྱི་ཚད་གཞི། ཡང་མ་ར་ཤི་ཡ་ཁོ་རང་གང་ལྟར་ཕེ་ད་ཅིག་ཟས་སྐོམ་བྱེད་ས་མཚམས་འབྱོར་བ་འོ་དེ་ཕེ་དེ་ཚང་མ་བརྒལ་སོང་ཟེར། ད་དེ་ང་ཚོ་ཨིན་ཇི་སྐད་ད་མ་སོང་ན་རེཌ་ལའིན་རེད་བ། འོ་དེ་ཕེ་དེ་ཚང་མ་བརྒལ་སོང་ཟེར་བ། འོ་དེ་འདྲའི་གང་ལྟར་ད་ཕེ་དེ་གནས་སྟངས་སྐབས་སུ་ར་ཤི་ཡ་ནས་ད་ཕེ་དེ་ག་རེ་ན་གང་ལྟར་ཕེ་ད་ཅིག་བྱས་ཡིན་པས་ཟེར་བ། ཡང་མ་གང་ལྟར་ཕེ་ད་དེ་གོམ་པ་ཤུགས་ཆེ་བོ་རྒྱག་ཡ་ཡིན་འདིར་གང་ལྟར་ཕེ་ད་སྡིགས་ར་དང་གང་ལྟར་ཉེན་བརྡ་འདྲ་བོ་ཅིག་སྤྲད་ཤག་ར་བ། འོ་དེ་ཤུགས་ལ་ད་གང་ལྟར་ད་ལས་དེ་ད་ཨ་རི་གི་ནས་ཕར་ད་ཡུཀ་རེན་ལ་དེར་བཏང་ཡ་གང་ལྟར་ད་འཆར་གཞི་བཏིང་དང་བཏིང་བཞིན་པའི་གང་ལྟར་ད་མཚོན་ཆ་ཇེ་སན་ལབ་མཁན་དེ་ག་ལ་གང་འཚམ་ད་ཅིག་ཡང་ཞེད་སྣང་ཚ་བོ་ཞིག་ཡིན་པས་ཟེར། དེ་རིང་གང་ལྟར་ཕེ་ད་ཅིག་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ར། ད་དེ་ད་ང་ཚོ་ཁ་ཟེར་དེ་ད་དེ་ད་མཚོན་ཆ་འདི་ད་ཇེ་སན་ལབ་མཁན་དེ་ལ་ད་གང་ལྟར་ཕར་འཕུར་ཡས་ཀྱི་ཕལ་ཆེར་ད་དེ་ཐག་རིང་ཐུང་གི་ཚད་གཞི་དེ་ཕལ་ཆེར་ད་དེ་རེད་ཤག་ཚོ་ཀི་ལོ་མི་ཊར་300་500་གང་ལྟར་དེ་འདྲའི་གང་ལྟར་ཕེ་ཚད་གཞི་འདྲ་བོ་ཞིག་གང་ལྟར་རེད་ཤག་ར་བ། འོ་དེ་ར་སོང་ད་གང་ལྟར་དེ་འདྲའི་གི་ཚད་གཞི་ཡོད་རྒྱུ་མཚོན་ཆ་ཞིག་ཕར་ཡུཀ་རེན་ལ་བཏང་ན། ཨ་ནི་དེ་གི་ཤུགས་ལ་ད་གང་ལྟར་ར་ཤི་ཡའི་ས་ཁུལ་ནང་ལ་ཡོད་རྒྱུ་དེ་རེད། ད་ར་ཤི་ཡའི་དེ་རེད། ད་མཁའ་དམག་གི་ལྟེ་གནས་གལ་ཆེ་བོ། ར་ཤི་ཡའི་དེ་རེད། ད་གང་ལྟར་དམག་སྒར་གལ་ཆེ་བོ་ད་མང་པོ་ཡོད་རེད་བ། འོ་དེ་འདྲ་བས་དེ་ད་ཕལ་ཆེར་30་ལས་བརྒལ་བ་ཞིག་གང་ལྟར་ད་དེ་གི་མཚོན་ཆ་དེ་འོ་ལ་གང་ལྟར་ད་ཅིག་གང་ལྟར་དེ་གི་མཚོན་ཆ་དེ་སྙོབ་ཀྱི་ཡོད་ཟེར་བ། ཡང་མ་དེ་གི་མཚོན་ཆ་དེ་གང་ལྟར་ཕེ་གཏོར་ཐུབ་ཡ་གང་ལྟར་ད་ནུས་པ་དེ་གང་ལྟར་ཅིག་ཡར་ལ་རེད་བ། འོ་དེ་འདྲའི་གང་ལྟར་ད་གནས་སྟངས་ཅིག་ལ་བརྟེན་བྱས་ཨ་ནི་ད་གང་ལྟར་ར་ཤི་ཡ་དེ་ལ་གང་ལྟར་ཕར་ཞེ་པོ་ཞིག་གང་ལྟར་ཅིག་སྡིགས་ར་དང་གང་ལྟར་ཉེན་བརྡ་ཞེ་པོ་ཞིག་གང་ལྟར་ཅིག་བཏང་གི་འདུག་ར། ད་ཡིན་ན་སྡིགས་ར་དང་ཉེན་བརྡ་བཏང་ནང་དེ་གང་ལྟར་ཨ་རི་ཡིས་ད་དེ་འདྲ་ཞིག་བཏང་གི་ཡོད་དམ་མེད། ཡང་མ་ར་ཤི་ཡས་བཤད་པ་ནང་དེ་གང་ལྟར་ཕེ་ད་ཅིག་དེ་བཏང་ཡ་ལ་མཚམས་བཞག་གི་ཡིན་མིན། ཡང་མིན་ད་གང་ཚོ་ཁ་ཚ་དེ་དེ་ཕར་བཏང་གི་ན་ཡང་བཏང་ཡ་དེ་སྐབས་སུ་ཡང་ཕེ་གང་ལྟར་ཨ་རི་གི་དེ་ཅིག་སྲིད་ཇུས་འདྲ་བོ་ཞིག་ཡིན་དགོས། ཨ་རི་ཡང་དེ་ཕེ་ཅིག་ཁ་ལོ་ད་ང་ཚོ་ཚད་གཞི་གི་ཟེར་བ། ཡང་མ་དེ་གང་ལྟར་ཕེ་སྲིད་ཇུས་འདྲ་བོ་ཞིག་གང་ལྟར་ཅིག་བཟོ་གི་ཡོད། ད་གང་ལྟར་དེ་བཏང་ཡིན་པ་གང་ལྟར་དེ་མཚོན་ཆ་དེ་ཕེ་དེ་འདྲ་པ་ན་ད་གང་ལྟར་བེད་སྤྱོད་བྱེད་མི་ཆོག་དེ་གང་ལྟར་ཡང་སྲིད་ཇུས་འདྲ་བོ་གང་ལྟར་ཨ་རི་ཟེར་བ། འོ་ད་དེ་འདྲ་བོ་ཡང་ཅིག་བཟོ་གི་ཡོད་དམ་མེད། ད་ལྟ་ད་རུང་ད་ང་ཚོ་སང་ཉིན་གནངས་ཉིན་སུ་ལྟ་ཡ་འདྲ་བོ་ཅིག་ཤག་ད་དེ་ཡང་ང་ཚོ་ཁ་ཚ་དེ་ད་ལྟ་གི་དུས་ཚོད་ལ་ད་གང་ལྟར་ར་ཤི་ཡའི་ངོས་ནས་དེ་རེད། ད་ཨ་རི་དེ་འདྲའི་མཚོན་ཆ་བཏང་གང་ལ་ཕར་སྡིགས་ར་དང་ཉེན་བརྡ་སྤྲད་ཀྱི་གང་ལྟར་ད་ཅིག་རྒྱུ་མཚན་ཐུག་ས་གཙོ་བོ་ཞིག་དེ་ད་དེ་གང་ལྟར་ད་ལྟ་ཟེར་ལ་ཡུཀ་རེན་འདྲ་བོ་ཆ་བཞག་ན་ད་གང་ལྟར་སྔར་དང་མ་འདྲ་བ་ཞེ་པོ་ཞིག་གང་ལྟར་ད་ཞེད་སྣང་ཚ་བོ། ཨ་ནི་ཞེ་པོ་ཞིག་གང་ལྟར་བོད་ཁ་ལོ་ད་གང་ཚོ་བས་དེ་མི་འདྲ་བ་ཞེ་པོ་ཆགས་འདུག་ད་གང་ལྟར་ད་ཡུཀ་རེན་ངོས་ནས་ད་ལྟ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་སྒང་ལ་ཟིན་པའི་སྲིད་ཇུས་དང་གང་ལྟར་ཕེ་ད་ལྟ་སྟངས་ཚང་མ་ད་ཅི་ལ་རྦད་དེ་འགྱུར་བ་འགྲོ་ཚར་འདུག་བ། ད་གང་ལྟར་མཐའ་མ་ནང་དུ་ར་ཤི་ཡའི་ས་ཁུལ་ནང་གང་ལྟར་ཕེ་བཙན་འཛུལ་བྱས་སོང་ར། ཨ་ནི་བཙན་འཛུལ་བྱས་ཙམ་མ་ཡིན་པ་ད་གང་ལྟར་ར་ཤི་ཡའི་ས་ཁུལ་ག་བ་ཡིན་ག་ཡོད་རྒྱུ་ད་གང་ལྟར་ར་ཤི་ཡའི་ས་ཁུལ་ག་བ་ཡིན་ན་གང་ལྟར་ད་དེ་འདྲ་དམག་སྒར་དང་ད་མཚོན་ཆ་བཞག་ས་སོང་ར། ཨ་ནི་དེ་འདྲ་ལྟེ་གནས་གལ་ཆེ་བ་དེ་ཚོ་ཚང་མ་གང་ལྟར་གཏོར་བས་དེ་གང་ལྟར་ཕེ་ད་གདེང་ཚོད་དང་བློ་ཁོག་ཚང་མ་ད་ལྟའི་ཆར་ད་ཡུཀ་རེན་གཞུང་དང་ད་ཡུཀ་རེན་གྱི་ད་གང་ལྟར་དམག་མི་ལ་གང་ལྟར་སླེབས་ཚར་བ། འོ་དེ་འདྲ་སྐབས་སུ་ཨ་ནི་གང་ལྟར་ཨ་རི་དང་ཨ་ནི་ནུབ་ཕྱོགས་རྒྱལ་ཁབ་མི་ལ་ཏིག་ཙམ་ད་མཚོན་ཆ་ཞེད་སྣང་ཚ་བོ་ཨ་ནི་ཏིག་ཙམ་གང་ལྟར་ཕར་ཐག་རིང་པོ་ལ་ཕེབས་ཐུབ་མཁན་ཚོ་བཏང་ཨ་ནི་རྒྱ་སྐྱེད་རྒྱ་གང་ལྟར་ཡུཀ་རེན་གྱི་ནས་ཕར་ད་ར་ཤི་ཡ་ལ་དཀའ་ངལ་ཤུགས་ཆེ་བོ་ཞིག་སྤྲད་གང་ལྟར་ཉེན་ཁ་ཡང་མ་ཕར་གང་ལྟར་ད་ཅིག་དོ་ཕོག་ཤུགས་ཆེ་བོ་བཏང་འདིར་གང་ལྟར་ཕེ་ད་ཅིག་ཁོ་གནས་སྟངས་དེ་གང་ལྟར་རང་བཞིན་ཅིག་གང་ལྟར་ཡོང་དེ་རེད་བ། འོ་དེ་འདྲའི་གང་ལྟར་ཕེ་ད་རྒྱུ་མཚན་ཅིག་ལ་གཞིགས་བྱས་ཨ་ནི་ར་ཤི་ཡ་ཡང་དེ་འདྲའི་སྡིགས་ར་དང་དེ་འདྲའི་གང་ལྟར་ད་ཉེན་བརྡ་སྤྲད་འདྲ་བོ་ཅིག་ཤག་དེ་ཕྱི་ད་ཐེངས་དུ་ཡང་ང་ཚོ་ཏིག་ཙམ་ད་གནས་ཚུལ་གལ་ཆེ་བོ་ཡང་མ་ཏིག་ཙམ་ད་ང་ཚོ་གནས་ཚུལ་དམིགས་བསལ་བ་རོ་ཅིག་ག་རེ་གོ་སོང་། ད་དེ་གང་ལྟར་ད་ལྟ་གི་དུས་ཚོད་ད་ང་ཚོ་ག་ཟེར་དེ་ད་ལྟ་གི་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གི་གཞུང་ཡང་མ་གང་ལྟར་ཛེ་ལན་སི་ཀི་གི་ངོས་ནས་ད་གང་ལྟར་ཕེ་ང་ཚོ་ག་ཟེར་དེ་ཛེ་ལན་སི་ཀི་ཁོ་རང་གི་གཞུང་ནང་ལ་ཡོད་རྒྱུ་དེ་རེད། ད་བཀའ་བློན་མང་པོ་ཞེ་པོ་ཞིག་འགྱུར་བ་བཏང་གི་ཡོད་ཟེར་བ། ཡང་མ་གང་ལྟར་ཕེ་ག་ཟེར་དེ་མཐོ་རིམ་གྱི་དེ་གང་ལྟར་འགོ་ཁྲིད་མང་པོ་ཞེ་པོ་ཞིག་གང་ལྟར་ཅིག་གོ་ས་འགྱུར་བ་བཏང་ཡོད་དེ་རེད། གང་ལྟར་ཕེ་གནས་ཚུལ་འདྲ་བོ་ཞིག་གང་ལྟར་ཅིག་ཐེངས་དེ། ད་དེ་ཡང་སྤྱིར་བཏང་དེ་གི་སྐོར་ལ་འདི་ཟླ་ངོ་འདི་ངས་ཁ་གསལ་དེ་བརྙན་ཐུང་དེ་དག་692་དང་ལ་ཡ་དག་ཅིག་ལ་ཡིན་ལ་ཡིན་རོགས། ད་ཡིན་ན་དེ་རིང་འདི་ལ་ཡང་འགོ་ནས་དེའི་སྐོར་ལ་ཐུང་ཐུང་འདྲ་བོ་ཅིག་བཤད་འོ་ན། ད་གང་ལྟར་ད་ལྟ་གི་དེ་ཚང་ཁ་གསལ་དེ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་གང་ལྟར་ཕེ་ན་ད་དེ་འདྲའི་བཀའ་བློན་འགྱུར་བ་བཏང་དང་ཡང་མ་གང་ལྟར་ཕེ་ད་དེ་མཐོ་རིམ་དེ་གཞུང་གི་གང་ལྟར་ད་འགོ་ཁྲིད་འགྱུར་བ་བཏང་དང་རོགས། འོ་དེ་ཡང་ཏིས་གང་ལྟར་ཕེ་དེ་མི་འདྲ་བོ་རེད། ཡང་ཏིས་གང་ལྟར་ལོགས་ཀ་འདྲ་བོ་ཅིག་གང་ལྟར་ཅིག་ཆགས་ད་བྱེད་རོགས། ད་དེ་དཔེར་ངས་མདང་དགོང་ལ་ཡ་ལན་པ་ཁ་ས་ད་ད་ལེ་ད་ད་བཀའ་བློན་འགྱུར་བ་བཏང་ནང་ལ་གཅིག་བྱས་ན་གང་ལྟར་ཡུཀ་རེན་གྱི་དེར་ཕྱི་སྲིད་བློན་ཆེན་ཌི་མི་ཊི་ཁུ་ལི་པ་ཡང་གང་ལྟར་ད་འགྱུར་བ་བཏང་ཡང་གང་ལྟར་ཕེ་ད་ཅིག་གནས་ཚུལ་ཅིག་འདུག་ཟེར་ལ་ཡིན་པ། འོ་དེ་ལ་འོ་ནང་ད་ཡི་ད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 ེ་ད་ཡུཀ་རེན་གྱི་ཕྱི་སྲིད་བློན་ཆེན་ཌི་མི་ཊི་ཁུ་ལི་པ་དེ་གང་ལྟར་ད་འགྱུར་བ་བཏང་ཡིན་པ་དེ་གང་ལྟར་གཏན་འཁེལ་ས་ཤར། འོ་ད་དེ་ཡང་ད་ང་ཚོ་ཁ་ས་དེ་ད་མདང་དགོང་ད་ང་ཚོ་ད་དེ་ཡུཀ་རེན་གྱི་ཕྱི་སྲིད་བློན་ཆེན་དེ་ད་ཌི་མི་ཊི་ཁུ་ལི་པ་ངོས་ནས་ད་གང་ལྟར་ཁོ་རང་ཕེ་རྩ་དགོངས་ཞུ་ཡས་དེ་གང་ལྟར་ཕེ། ད་ཡི་གེ་འདྲ་བོ་དེ་གང་ལྟར་ཅིག་ད་དགོངས་ཞུ་ཡི་གེ་དེ་གང་ལྟར་ཕུལ་ཚར་ཤར་བ། འོ་དེ་ཤུགས་ལ་ཨ་ནི་ཁོ་ཡང་ད་གང་ལྟར་ཕེ་ད་ཅིག་བཀའ་བློན་ནི་གང་ལྟར་ད་འགྱུར་བ་བཏང་ཡོད་པའི་དེ་འདྲ་གནས་ཚུལ་ཅིག་དེ་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཟེར་ང་ཚོ་ཁ་ས་དེ་ད་ལྟ་ཛེ་ལན་སི་ཀི་ཁྱེད་ནས་དེ་རེད། ད་མཐོ་རིམ་གྱི་འགོ་ཁྲིད་འགྱུར་བ་བཏང་ཟེར་བ། ཨ་ནི་མཐོ་རིམ་གྱི་དེ་རེད་བཀའ་བློན་འགྱུར་བ་བཏང་ཡ་དེ་གང་ལྟར་ཕེ་ད་ཅིག་བསམ་ཚུལ་ཡང་མ་གང་ལྟར་གླེང་སློང་ཡང་འདྲ་མ་འདྲ་མང་པོ་ཞེ་པོ་ཞིག་སླེབས་ཡོད་རེད་བ། ད་དེ་ཡང་སྤྱིར་བཏང་ད་ང་ཚོ། དང་པོ་ད་གང་ལྟར་ཡག་གི་ཕྱོགས་ནས་ལྟ་བ་ན་ད་གང་ལྟར་དེ་བས་དེ། ད་གང་ལྟར་ད་ལྟ་ཡོང་བཞིན་པའི་ད་ང་ཚོ་སྟོན་ཁ་གི་དམག་འཐབ་ཡང་མ་གང་ལྟར་དགུན་ཁ་གི་གང་ལྟར་ད་དམག་འཐབ་སྐབས་སུ་གང་ལྟར་ཕེ་ན་ཏིས་ད་འཆར་གཞི་ཡག་པོ་ཞིག་བཏིང་ཐུབ་ཡས་སོ་ར། ཡང་མ་གང་ལྟར་ཕེ་ན་ཏིས་ད་གང་ལྟར་གྲ་སྒྲིག་ཡག་པོ་ཞིག་བྱེད་ཐུབ་ཡས་ཆེད་དུ་ཨ་ནི་ད་ལན་གང་ལྟར་ད་དེ་མཐོ་རིམ་གྱི་འགོ་ཁྲིད་ཨ་ནི་མཐོ་རིམ་གྱི་བཀའ་བློན་ནས་གང་ལྟར་ད་འགྱུར་བ་བཏང་ང་རེད་ལ་འདི་རེད་གང་ལྟར་ཕེ་ད་ཅིག་བསམ་ཚུལ་གང་ལྟར་གླེང་སློང་ཅིག་གང་ལྟར་ཅིག་ཡོང་གི་རེད། ད་ཡིན་ན་འདི་གི་བསམ་ཚུལ་འདི་གི་གླེང་སློང་དེ་ད་ཡག་གི་ཕྱོགས་དང་ཡང་མ་ཏིས་ག་ལོ་ད་གང་ལྟར་ཕེ་ཏིས་ད་ང་ཚོ། ད་འགྲེལ་བཤད་དང་སྤྱིར་བཏང་གི་དེ་རེད། འགྲེལ་བཤད་དེ་འདྲ་འདྲ་བོ་ཞིག་གང་ལྟར་ཅིག་ཆགས་ཡོད་རེད། དེ་ནས་ང་ཚོ་ཁ་ཚ་དེ་ད་ལན་ད་ཛེ་ལན་སི་ཀི་གི་འགྱུར་བ་བཏང་འདི་ག་ལན་ཕེ་ང་ཚོ་ཏིས་ད་ཁ་ལོ་ད་འགྲེལ་བཤད་མ་འདྲ་བ་རོབ་ཏིས་གང་ལྟར་ད་འགྲེལ་བཤད་ཏིས་ང་ཚོ་ཁ་ལོ་ད་སྡུག་གི་ཕྱོགས་དེ་ག་རེ་ལས་ད་དེ་གང་ལྟར་ད་ལྟ་གི་དུས་ཚོད་ལ་ཨ་ནི་ཛེ་ལན་སི་ཀི་ཡིན་དེ་གང་ལྟར་ཕེ་བཀའ་བློན་དང་མཐོ་རིམ་འགོ་ཁྲིད་འགྱུར་བ་བཏང་གི་གང་ལྟར་ཐུག་ས་གཙོ་བོ་དེ་ཨ་ནི་ཛེ་ལན་སི་ཀི་ཁོ་རང་གི་དབང་ཆ་དེ་གང་ལྟར་མུ་མཐུད་གནས་ཐུབ་པའི་བཟོ་འདྲ་ཡང་མ་ཛེ་ལན་སི་ཀི་ཁོ་རང་ལ་གང་ལྟར་ཕེ་ད་ཅིག་བཀའ་སྒྲུབ་མཁན་བཟོ་འདྲ་ཨ་ནི་ཛེ་ལན་སི་ཀི་ཁོ་རང་གི་ག་རེ་བཤད་རྒྱུ་དེ་གང་ལ་ཕེ་ད་གང་ལྟར་ཅིག་ད་གང་ལྟར་འགྲོ་བྱས་ལས་ཀ་བྱེད་མཁན་དེ་འདྲའི་རིགས་ཀྱི་གང་ལྟར་ཕེ་ད་ཅིག་ད་མེད་གང་ལྟར་ཕེ་འཆར་གཞི་ཞིག་བཏིང་གི་བཟོ་འདྲ་ཡང་མ་དེ་འདྲའི་གང་ལྟར་ཕེ་ད་བྱེད་སྟངས་འདྲ་བོ་ཅིག་རེད་ལ་དེ་འདྲའི་གང་ལྟར་ཕེ་ཡང་ད་ལྟའི་ཆར་འགྲེལ་བཤད་བྱེད་མཁན་ཞིག་ཡོང་གི་ཡོད་རེད་བ། ད་དེ་ཡང་དཔེར་ན་དེ་འདྲ་བོ་བྱས་ཏེ་དེ་ད་ང་ཚོ་ད་དེ་འདྲ་བོ་བྱེད་སྟངས་དེ་ད་ཛེ་ལན་སི་ཀི་ཙམ་མ་ཡིན་པ་སྤྱིར་བཏང་རྒྱལ་ཁབ་མང་པོ་ལ་དེ་འདྲ་ཡོང་གི་ཡོད་རེད་བ། ད་དེ་ཡང་དཔེར་ན་ང་ཚོ་སྔོན་མ་ད་ལྟ་2021་གི་སྐབས་སུ་ད་ལྟ་འདི་རྒྱ་ནག་གི་ནང་སོང་ད་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དེ་འགོ་ནས་གང་ལྟར་ད་ཁོ་རང་རྒྱ་ནག་གི་སྲིད་འཛིན་བསྡད་སོང་ར། ཨ་ནི་འགོ་ནས་བསྡད་ཙམ་མ་ཡིན་པ་ཨ་ནི་ཁོ་རང་མཉམ་དུ་ཡོད་རྒྱུ་བཀའ་བློན་ཚང་མ་ཨ་ནི་ཁོ་རང་གིས་ག་རེ་ལབ་རྒྱུ་ལ་ཉན་ཉན་ཡང་མ་ད་ཁོ་རང་གང་ལྟར་ཕེ་བཀའ་ག་རེ་བཏང་རྒྱུ་གང་ལྟར་ད་བས་འདི་མིག་བཙུམ་ཡང་ད་སྒྲུབ་མཁན་དེ་ཡིན་པའི་དེ་ནས་གང་ལྟར་གླེང་སློང་ཤུགས་ཆེ་བོ་གང་ལྟར་སྔོན་མ་ཅིག་གང་ལྟར་བྱུང་སོང་བ། འོ་དེ་ནང་ད་གི་ད་ད་ལྟའི་ཆར་ཛེ་ལན་སི་ཀི་ངོས་ནས་གང་ལྟར་དེ་འདྲ་བོ་བྱེད་ཀྱི་ཡོད་རེད་ལ་དེ་འདྲ་གང་ལྟར་ཕེ་ད་སྐྱོན་བརྗོད་དེ་འདྲ་གང་ལྟར་ཡང་ཕེ་འགྲེལ་བཤད་ཤེས་འདྲ་གང་ལྟར་ཅིག་ཡོང་བསྡད་འདུག་ཨ་ནི་དེ་ནི་ང་ཚོ་ཁ་ཚ་དེ་ད་ལྟ་ཡང་འགྲེལ་བཤད་གཞན་པ་ལོགས་ཀ་ཅིག་ག་རེ་ལས་ད་དེ་གང་ལྟར་ད་ཁ་སང་དུ་ང་ཚོ་ཁ་ཚ་དེ་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་ནས་འགོ་བཙུགས་རྗེས་ད་གང་ལྟར་དེ་ཏིག་ས་ཁ་ལ་ད་དེ་མི་གལ་ཆེ་བ་བཟོ་འདྲ་ཡང་མ་ཏིག་ས་དེ་རེད། ད་ཆབ་སྲིད་སྒང་ལ་ཉམས་ཞིབ་བྱེད་མཁན་ཁ་ལ་གང་འཚམ་མང་པོ་ཞིག་ཡིན་ན་གང་ལྟར་ད་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ལ་གང་ལྟར་ཕེ་སྐྱོན་བརྗོད་དེ་ར་བྱེད་ཀྱི་འདུག་ཨ་ནི་དེ་སྐྱོན་བརྗོད་དེ་ག་རེ་ཟེར་ད་གང་ལྟར་བས་དེ་ཁ་ས་དེ། ད་ཛེ་ལན་སི་ཀི་སྲིད་འཛིན་བྱས་དེ་ཡིན་ཏེ་ཁ་སང་དུ་རྫོགས་རུ་བ། འོ་དེར་སོང་ད་ནི་དེ་རྫོགས་པའི་སྐབས་སུ་གང་ལྟར་དེ་ད་ཡུཀ་རེན་གྱི་དེ་རྩ་ཁྲིམས་ནང་ལ་ཡོད་པ་ནང་རྒྱ་གི་དེ་ད་གང་ལྟར་དྲག་པོའི་བཀའ་རྒྱ་དེ་བཏང་རྗེས་ཨ་ནི་ཛེ་ལན་སི་ཀི་གང་ལྟར་ད་དམག་དེ་མཇུག་མ་སྒྲིལ་བར་དུ་གང་ལྟར་ད་སྲིད་འཛིན་དེ་བྱེད་དགོས་ཟེར་བ། ཨ་ནི་སྲིད་འཛིན་བྱས་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་གང་ལྟར་ཁོ་རང་གི་སྲིད་འཛིན་བྱས་དེ་དང་པོ་སྐབས་སུ་གདམ་རྒྱུ་གང་ལྟར་ད་དེ་བཀའ་བློན་ཚང་མ་གང་ལྟར་མུ་མཐུད་གང་ལྟར་བས་ད་གཞུང་ལ་ལས་ཀ་བྱེད་ཡས་དེར་གང་ལྟར་ད་ཐོབ་ཐང་བྱེད་ཡས་གང་ལྟར་ད་གནས་སྟངས་སྤྲད་ནས་གང་ལྟར་ཁོ་རང་མུ་མཐུད་གང་ལྟར་ཅིག་དེར་བ། འོ་དེ་ག་ཁ་སང་དུ་སྐྱོན་བརྗོད་བྱེད་འདུག་བ། དཔེར་ན་པུ་ཏིན་ཡང་སྐྱོན་བརྗོད་བྱས། པུ་ཏིན་ཙམ་མ་ཡིན་པ་གང་ལྟར་ད་གནས་ཚུལ་དབྱེ་ཞིབ་པ། གནས་ཚུལ་དབྱེ་ཞིབ་པ་ཙམ་མ་ཡིན་པ་གང་ལྟར་ཡུཀ་རེན་གྱི་ནང་ལ་ཡོད་རྒྱུ་དེ་རེད། ད་ཕྱོགས་འགལ་ཚོགས་པའི་འགོ་ཁྲིད་ཁ་ཤས་སྐྱོན་བརྗོད་བྱས། སྐྱོན་བརྗོད་ག་རེ་བྱས་ད་གང་ལྟར་བས་དེ་ལས་ཁ་ཟེར་དེ་ཡུཀ་རེན་གྱི་ནང་ལ་ཡོད་རྒྱུ་ཕྱོགས་འགལ་ཚོགས་པའི་འགོ་ཁྲིད་ཙམ་མ་ཡིན་པ་ཨ་རི་གི་ནང་ལ་ཡོད་རྒྱུ་དེ་རེད། ད་གྲོས་ཚོགས་ཀྱི་ཚོགས་མི་ཁ་ཤས་ཀྱིས་སྐྱོན་བརྗོད་བྱེད་ཀྱི་འདུག་ད་སྐྱོན་བརྗོད་ག་རེ་བྱས་ད་གང་ལྟར་ད་སྤྱིར་བཏང་ད་ལྟ་ཚེ་ལ་གང་ལྟར་དམག་གི་དུས་ཚོད་དང་དེ་རིང་གང་ལྟར་བས་ཛ་དྲག་གི་གནས་སྟངས་ཅིག་ཡིན་པ་གང་ལྟར་འོས་བསྡུ་དེ་བྱེད་དགོས་ལབ་ཡོད་རེད་བ། ཨ་ནི་འོས་བསྡུ་བྱས་ཀྱི་གང་ལྟར་ཕེབས་ན་ཡང་སྲིད་འཛིན་གཞན་མ་ཨ་ནི་གཞུང་གཞན་མ་ཞིག་བདམས་ན་གང་ལྟར་མ་འགྲིག་ཡ་མ་ལ་དེ་འདྲ་ལབ་མཁན་དེ་ཡོང་གི་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ང་ཚོ་ཁ་ཟེར་དེ་ད་ད་ལན་དེ་ད་ཡུཀ་རེན་དང་ར་ཤི་ཡ་དམག་དེ་སྟབས་དེ་ར་ཁ་ཚ་དེ་ར་ཤི་ཡ་ཚོ་ཡུཀ་རེན་ལ་དམག་དེ་དང་པོ་རྒྱག་སྐབས་སུ་ཨ་ནི་དེའི་སྐབས་སུ་ད་ཛེ་ལན་སི་ཀི་གི་གཞུང་དེ་རེད་བ། འོ་ད་རེད་བ། ཨ་ནི་ཛེ་ལན་སི་ཀི་གཞུང་ཡིན་པ་ཁ་ཚ་དེའི་སྐབས་སུ་ཡིན་པ་ནང་ད་ཡི་ཁ་ཚ་ད་དེ་དམག་དེ་ཤོར་ཏེ་ལོ་གཉིས་དང་ལོ་ཕྱེད་ནང་ལ་གཞུང་དེ་མུ་མཐུད་ཁ་ཚ་ད་ཛེ་ལན་སི་ཀི་ཁོ་རང་གི་གཞུང་དེ་བསྡད་རེད་བ། ཨ་ནི་ཁོ་རང་གཞུང་ཙམ་མ་ཡིན་པ་རྡོག་རྡོག་ཁ་ཚ་ད་ཛེ་ལན་སི་ཀི་ཁོ་རང་གི་དེ་རེད་ཆབ་སྲིད་ཚོགས་པ་དེ་ད་ད་བས་གཞུང་དེ་ད་ད་འཛིན་སྐྱོང་རོགས་ཁ་ཚ་བྱས་ནས་འཛིན་སྐྱོང་བྱེད་བསྡད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་འགྲིག་མི་འདུག་ལབ། ཨ་ནི་དེ་ལས་ལྡོག་སྟེ་ཨ་ནི་དེ་འདྲ་གི་ད་གནས་སྟངས་ཛ་དྲག་པོ་ཨ་ནི་དེ་འདྲ་ཁ་ཚ་ད་བས་དེ་ཁ་ལོ་ཁ་ལོ་ད། དཀའ་ངལ་ཤུགས་ཆེ་བོ་དེ་ཡོང་སྐབས་སུ་ཨ་ནི་ཡུཀ་རེན་གྱི་ནང་ལ་ག་ད་དེ་འདྲའི་ཆབ་སྲིད་ཚོགས་པ་གཅིག་གིས་དེ་འདྲའི་གཞུང་དེ་འདྲ་ཟིན་མེད་མཁན་མ་ཡིན་པ་ཆབ་སྲིད་ཚོགས་པ་མཉམ་རུབ་ཐོག་ནས་ག་ད་བས་ད་ཁ་ལོ་ད་ང་ཚོ་མཐུན་སྒྲིལ་གྱི་གཞུང་ཅིག་ཟེར་བ་ན་འདི་ཡག་གི་ལན་དེ་འདྲའི་ག་ད་བས་བསམ་ཚུལ་དེ་གླེང་ཡས་རེད་བ། ད་དེ་ང་ཚོ་ག་ད་ཁ་ས་དེ་ཛེ་ལན་སི་ཀི་ཆབ་སྲིད་ཚོགས་པ་ཙམ་མ་ཡིན་པ་ཨ་ནི་ཆབ་སྲིད་ཚོགས་པ་མང་པོ་མཉམ་དུ་ག་ད་བས་ད་ཅིག་ག་ད་ཆབ་སྲིད་ཚོགས་པ་ཚང་མ་ནས་བཀའ་ལན་ཡོད་རྒྱུ་སོ་ཨ་ནི་ཆབ་སྲིད་ཚོགས་པ་ཚང་མ་ག་ད་བས་སྐུ་ཚབ་དང་འཐུས་མི་རྒྱུ་དེ་འདྲའི་ག་ད་ད་གཞུང་ཅིག་ཟེར་ན་ཡིན། དེ་བས་དེ་ཡག་ག་དེ་ག་ད་བས་ད་དེ་དང་ལྡན་པ་ཡིན་ལ་དེ་ག་བསམ་ཚུལ་དེ་གླེང་ཡས། ཨ་ནི་དེ་བསམ་ཚུལ་གླེང་དང་ད་ག་ས་ང་ཚོ་ཡང་བསམ་ཚུལ་ཙམ་མ་ཡིན་པ་ཨ་ནི་དེ་འདྲ་བ་ག་ད་ད་ལས་དེ་ད་ཨི་ཟི་རལ་དང་ཧ་མ་སི་གཉིས་པ་དེ་དམག་འཐབ་དེ་འགོ་ཚུགས་ནས་བཟུང་བྱས་ཨ་ནི་ཨི་ཟི་རལ་ནང་དེ་འདྲ་གི་གཞུང་ཞིག་སླེབས་རེད་བ། རོ་ད་ཅི་ད་ཨི་ཟི་རལ་དང་ད་ང་ཚོ་ཁ་ས་དེ་ཧ་མ་སི་དམག་འཐབ་དེ་འགོ་མ་ཚུགས་སྔོན་ལ་ད་ནེ་ཐན་ཡ་ཧུ་དང་ཐིམ་ཚ་ཕ་ཆེ་ད་ཆབ་སྲིད་ཚོགས་པ་གཞན་མ་ཁ་ཤས་ཀྱི་དེ་རེད་ད་བས་མཉམ་རུབ་ཐོག་ནས་གཞུང་ཟེར་རྒྱུ་མེད་དོ། ཨ་དེ་ན་ཆབ་སྲིད་ཚོགས་པ་ཚང་མ་གས་ཡ་མ་རུ་བ། ད་ཡིན་ན་མཐའ་མ་དེ་ལ་ཧ་མ་སི་ང་ཚོ་ཨི་ཟི་རལ་ལ་བས་དེ་ད་གློ་བུར་གི་ད་ང་ཚོ་ཁ་ལོ་ད་དེ་ཕར་རྒོལ་དང་དེ་རེད་ག་ད་བས་དེ་བཙན་འཛུལ་ཤུགས་ཆེ་བོ་ད་ཁ་ལོ་ང་ཚོ་ད་བས་དཀའ་ངལ་ཤུགས་ཆེ་བོ་ཞེ་པོ་ཅིག་ག་ད་སྤྲད་རེད་བ། འོ་དེ་སྤྲད་པ་ལ་བརྟེན་བྱས་ཨ་ནི་ཨི་ཟི་རལ་གྱི་ནང་ལ་ང་ཚོ་ད་དབྱིན་ཇི་སྐད་ད་མ་སོང་ན་ཡུ་ནི་ཊི་གོ་ཝར་མེན་ཊི་ལ་ཅིག་བཙུགས་རོགས། ཡུ་ནི་ཊི་གོ་ཝར་མེན་ཊི་ལ་ཁོ་ཚོ་ད་ག་ད་མཉམ་རུབ་ཀྱི་དེ་ག་ད་གཞུང་ཞིག་ག་ད་བཙུགས་རོགས། འོ་དེ་འདྲ་བོ་ཞིག་ད་ག་ད་ཡུཀ་རེན་ལ་ག་ད་བཙུགས་ན་མ་འགྲིག་ཡ་གང་མི་འདུག་ལ། དབྱིན་ཇི་སྐད་ཅིག་ད་ ཛེ་ལན་སི་ཀི་གི་ཆབ་སྲིད་ཚོགས་པ་དེ་གི་ཕར་གཞུང་འཛིན་གྱི་དང་ཡང་མ་ཛེ་ལན་སི་ཀི་གི་གང་ལྟར་འཛིན་རྦད་དེ་མུ་མཐུད་དེ་གས་དེ་གང་ལྟར་རྒྱུ་མཚན་ཟེར་གས་མཐོང་མི་འདུག་ལ། འདི་གང་ལྟར་ཕར་ད་བསམ་ཚུལ་དེ་གང་ལྟར་ཅིག་སླེབས་རེད་བ། འོ་དེ་འདྲ་གང་ལྟར་བསམ་ཚུལ་དང་དེ་འདྲ་གང་ལྟར་ཕར་ད་སྐྱོན་བརྗོད་དང་རྙོག་དྲ་ཁོ་རང་བཞིན་གང་ལྟར་སླེབས་རེད་བ། འོ་དེ་གི་སྐྱོན་བརྗོད་དང་དེ་གི་རྙོག་དྲ་ཚོ་ཡང་ཕར་གང་ལྟར་ཛེ་ལན་སི་ཀི་གིས་འདིར་ད་ལན་སོགས་རྒྱག་ག་ཞིག་འདུག་ཡང་མ་དེ་ལ་ཕར་གང་ལྟར་དེ་སང་དུ་ཁ་ལོ་ད་སྐད་ཆ་ཐད་ཀར་ཤོད་ན་ཁ་གཏད་འདྲ་བཅག་ག་ཞིག་འདུག་ཨ་ནི་ད་ལས་གང་ལྟར་ད་དེ་ཛེ་ལན་སི་ཀི་གིས་འདིར་གང་ལྟར་ཕར་ད་བཀའ་ལན་དུ་འགྱུར་བ་བཏང་ལ། ད་དེ་འདུག་ཤོད་ན་ཕར་དེ་ཁོ་བཀའ་ལན་གཅིག་གཉིས་ཙམ་མ་ཡིན་པར་བཀའ་ལན་ཕར་དེ་ད་དྲུག་བདུན་ཞིག་འགྱུར་བ་བཏང་ཤུགས་ལ་ཨ་ནི་གང་ལྟར་ཕར་ད་ཛེ་ལན་སི་ཀི་ཁོ་རང་གང་ལྟར་སྲིད་འཛིན་གྱི་ཁ་ལོ་ད་དེ་སྲིད་འཛིན་བྱེད་དང་མ་བྱེད་ཀྱི་དེར་གང་ལྟར་ཕར་འགྱུར་བ་ཞིག་དང་དེར་གང་ལྟར་ཕར་འོས་བསྡུ་ཅིག་བྱེད་ཀྱི་མེད་པ་ཡིན་ན་གང་ལྟར་ཕར་ཁོ་རང་གཞུང་ནང་ལ་ཡོད་རྒྱུ་དེར་བཀའ་ལན་ག་ལ་གང་འཚམ་མང་པོ་ཞིག་འགྱུར་བ་ཤུགས་ཆེ་བཏང་སྐབས་སུ་ཨ་ནི་དེའི་སྐབས་སུ་གང་ལྟར་ཕར་ན་ད་གཞུང་གསར་བ་ཞིག་སླེབས་རྒྱུ་རུ་ཆགས་ཀྱི་ཡོད་རེད་བ། རོ། འོ་དེ་འདྲ་སོང་ད་གང་ལྟར་ད་ལྟ་སྔོན་ལ་དེ་རིགས་ཀྱི་བསམ་ཚུལ་དང་དྲི་བ་དེ་མང་པོ་ཡོང་བ་ནང་ལྟར་ཡང་ནི་ཁོང་ཚོ་ལ་ཕར་ལན་བཟོ་ད་གང་ལྟར་ཁྱེད་ཚོ་བཤད་པ་ནང་ལྟར་གྱི་དེ་རིགས་གང་ལྟར་ཕར་ད་ཅིག་འོས་བསྡུ་ཅིག་བྱས་མེད་པར་གང་ལྟར་ད་གཞུང་གསར་བ་ཨ་ནི་མི་གསར་བ་ཞིག་གང་ལྟར་ད་ཅིག་བདམས་ཡས་ལ་དེ་རིགས་གང་ལྟར་ཕར་ལན་གྱི་རྒྱག་ག་ཆེད་དུ་གང་ལྟར་ད་ལན་དེ་བྱས་པ་རེད་ལ་དེ་ཡང་ཕར་ད་བསམ་ཚུལ་ཅིག་འདི་ཡོང་གི་རེད་བ། འོ་དེ་འདྲ་སོང་ད་གང་ལྟར་ད་ལན་ད་ཛེ་ལན་སི་ཀི་གིས་ནས་དེ་ང་ཚོ་ཁ་ཚ་ཕར་ད་གཞུང་གི་མཐོ་རིམ་གྱི་འགོ་ཁྲིད་ཡང་མ་གཞུང་གི་དེ་རེད་ད་ང་ཚོ་བཀའ་བློན་གལ་ཆེ་འགྱུར་བ་དེ་འགྱུར་བ་བཏང་ག་ལ་དེ་རིགས་གང་ལྟར་ཕར་རྙོག་དྲ་ཨ་ནི་དེ་རིགས་ཡང་གང་ལ་ག་ཚོད་ཕར་གླེང་སློང་འདྲ་བོ་ཞིག་གང་ལྟར་ཅིག་ཡོང་བསྡད་འདུག་ད་དེ་ཡང་དཔེར་ན་ང་ཚོ་ག་ཚོད་དེ་ད་ལན་དེ་འདྲ་ཛེ་ལན་སི་ཀི་གི་དེ་རེད་ད་ཕར་མཐོ་རིམ་གྱི་འགོ་ཁྲིད་ཨ་ནི་དེ་རེད་མཐོ་རིམ་བཀའ་བློན་འགྱུར་བ་བཏང་ཡི་སྒང་ལ་ཕར་དེ་ད་སྐྱོན་བརྗོད་ཤུགས་ཆེ་བོ་ཡང་དེ་ཚང་དུ་ཁ་ལོ་ཕར་ད་དོ་སྣང་ཤུགས་ཆེ་བོ་ཅིག་ག་རེ་སྒང་ལ་སླེབས་རེད། ད་དེ་གང་ལྟར་ད་ལན་དེ་འདྲ་ཛེ་ལན་སི་ཀི་གི་ཉིན་ང་ཚོ་ག་ཚོད་དེ་ཡུཀ་རེན་གྱི་ཕྱི་སྲིད་བློན་ཆེན་དེ་འདྲ་ཌི་མི་ཊི་རི་ཁུ་ལི་པ་དེ་གང་ལྟར་ད་ཅིག་འགྱུར་བ་བཏང་འདུག་བ། འོ་དེ་གང་ལྟར་ཕར་དེ་ད་རྙོག་དྲ་སླེབས། ད་དེ་རྙོག་དྲ་ག་ལེ་ས་གང་ལྟར་ད་དེ་ཌི་མི་ཊི་རི་ཁུ་ལི་པ་འདྲ་བོ་ཆ་བཞག་ན་གང་ལྟར་ཕྱི་ཕྱོགས་ཀྱི་དེར་སྲིད་ཇུས་ཡང་མ་གང་ལྟར་རྒྱལ་ཁབ་གཞན་དུ་རྒྱལ་ཁབ་གཞན་མ་མཉམ་དུ་འབྲེལ་བ་བཞག་ཟེར་བ་ཡང་མ་རྒྱལ་ཁབ་གཞན་མ་ཡི་དེར་ད་གང་ལྟར་མཐོ་རིམ་འགོ་ཁྲིད་མཐོ་རིམ་སྲིད་འཛིན་སྲིད་བློན་རེད་བ། འོ་དེ་ཚོ་མཉམ་དུ་འབྲེལ་བ་བྱས་ལ་ཁོ་དཔེ་དེ་ཧང་སང་གང་ལྟར་ད་དེ་ཁ་ལོ་ད་ཚད་མཐོ་ཤོས་ཡོད་ཟེར་བ་ཡང་མ་ཁོ་རང་དཔེ་དེ་ད་དེའི་སྒང་ལ་དཔེ་དེ་ཁ་ལོ་ད་ང་ཚོ་དཔེ་དེ་ད་ཨིན་ཇི་སྐད་མ་སོང་ན་ཨེག་སི་པར་ཊི་ལབ་དགོས་རེད། ད་གང་ལྟར་ཞེ་པོ་ཞིག་གང་ལྟར་དཔེ་དེ་འཇོན་ཐང་ཡོད་རྒྱུ་ཨ་ནི་ཞེ་པོ་ཞིག་གང་ལྟར་ད་མཁས་དབང་སོང་ཞིག་རེད་ལབ། ཨ་ནི་དེ་ཙམ་མ་ཡིན་པ་ད་ང་ཚོ་ཁ་ཚ་དེ་ཌི་མི་ཊི་རི་ཁུ་ལི་པ་འདྲ་ཆ་བཞག་ན་ཁོ་རང་ཨིན་ཇི་སྐད་ཁྲག་ཁྲག་རེད་འདུག་བ། རེད་བ། ཨ་ནི་ཨིན་ཇི་སྐད་ཁྲག་ཁྲག་ཡོད་ན་ད་དེ་དཔེ་དེ་ཁེ་བཟང་ཞེ་པོ་རེད། ད་གང་ལྟར་ད་ལྟ་ཟེར་ལ་རྒྱལ་ཁབ་གཞན་མ་མཉམ་དུ་འབྲེལ་བ་བྱས་སོང་ལ་ཨ་ནི་རྒྱལ་ཁབ་ད་གང་ལྟར་འདྲ་མ་འདྲ་ད་གང་ལྟར་དེ་འདྲ་གི་ད་མཐོ་རིམ་འགོ་ཁྲིད་གང་ལྟར་འདྲ་མ་འདྲ་ག་བ་ནས་འབྲེལ་བ་བྱེད་སྐབས་སུ་ཨིན་ཇི་སྐད་དེ་ཁྲག་ཁྲག་ཡོད་ན་ཨ་ནི་དེ་གང་ལྟར་དཔེ་དེ་ག་ལ་གང་འཚམ་ད་ཅིག་སྒོ་ཅིག་ཕྱེ་རྒྱུ་སོང་ལ་ཨ་ནི་དེ་ག་ལ་གང་འཚམ་ཕར་ཕན་ཅིག་གང་ལྟར་ཐོགས་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་འདྲ་གི་ད་གང་ལྟར་མི་གལ་ཆེ་བོ་ཨ་ནི་དེ་འདྲ་གི་མི་ད་གང་ལྟར་ཕར་ག་ལོ་ད་ཁོ་རང་གི་རྐུབ་བཀྱག་དང་ཨ་ནི་ཁོ་རང་གི་ལས་གནས་ལ་གང་ལྟར་ཕར་ད་ཏག་ཏག་ཡོད་རྒྱུ་ཨ་ནི་དེ་ལ་གང་ལྟར་ཕར་ཏག་ཏག་ཞིག་ག་ལ་ང་ཚོ་ཕར་ཐིག་རྒྱག་ཐུབ་མེད་དེ་རིགས་གང་ལྟར་མི་གལ་ཆེ་བོ་དེ་འགྱུར་བ་བཏང་ནས་གང་ལྟར་ཏག་ཏག་བསྡད་མེད་ཟེར་བ། ཨ་ནི་དེ་གང་ལྟར་ད་དེ་རྡོག་རྡོག་དེ་ཚོ་གང་ལྟར་བྱེད་སྟངས་དུ་གང་ལྟར་ད་དཔེ་དེ་དངོས་གནས་ཚུལ་དེ་རེད། ད་མི་མང་དང་གཞུང་དེ་འདྲ་ཆེད་དུ་གལ་ཆེ་མ་ཡིན་པ་ཨ་ནི་གང་ལྟར་དབང་ཆ་དེ་རིགས་གང་ལྟར་ད་ཆེད་དུ་བྱས་པ་རེད། རྡོག་རྡོག་དེ་རིགས་ཡང་ཕར་བསམ་ཚུལ་ཞིག་ནི་དེ་རེད་གང་ལྟར་ཅིག་ཡོང་གི་རེད། ད་ཡིན་ན་དེ་གི་བསམ་ཚུལ་ཚོ་ག་ཚོད་འགྲིག་དང་མ་འགྲིག་དེ་ད་ང་ཚོ་ད་རྗེས་ལ་ལྟ་ཡ། ད་རྗེས་ལ་ལྟ་ཡ་ལ་ཤུགས་ལ་ད་ཡུཀ་རེན་གྱི་ཕྱི་སྲིད་བློན་ཆེན་ཌི་མི་ཊི་རི་དེ་ད་ཕྱི་སྲིད་ཀྱི་ད་ང་ཚོ་ལས་ཁུངས་ཀྱི་ད་གོ་ས་ནས་མར་ཁོ་རང་ད་འགྱུར་བ་བཏང་སོང་། ཡང་གང་ལྟར་ཁོ་རང་དེ་ནས་ཕབ་ཡོང་ན་ད་དེ་གི་རྗེས་ལ་ཨ་ནི་ཁོ་ལ་ཕར་ད་ལས་གནས་གཞན་མ་ག་རེ་སྤྲད་སོང་ཟེར་བ་ནི་གལ་སྲིད་ཡང་དེ་ལས་གལ་ཆེ་ཏིག་ད་ལས་གནས་གཞན་མ་སོང་ལ་ཨ་ནི་དེ་ལས་གལ་ཆེ་མེད་ན་ད་གང་ལྟར་དེ་དང་འདྲ་བོ་འདྲ་བོ་གི་ལས་གནས་ཅིག་སྤྲད་པ་ན་ཨ་ནི་དེ་ད་འགྲིག་གི་ཡོད་རེད། ཨ་ནི་ཁོ་འགྱུར་བ་བཏང་ན་གལ་ཡོད་མ་རེད། ཡང་དེ་ག་ལ་ད་ཁོ་མི་གཅིག་ལོགས་ཀ་སླེབས་སོང་ལ་ཨ་ནི་གང་ལྟར་ཕར་མི་གཅིག་གསར་པ་སླེབས་པ་ན་ཡང་ཁོ་གི་བསམ་བློ་བཏང་སྟངས་དང་ཁོ་གི་ཡང་ཕར་འཆར་གཞི་དེ་ད་ཁོ་ཏིག་ཙམ་ལོགས་ཀ་ཞིག་ཡོད་པ་སོང་ཙང་ཨ་ནི་ཡང་དེ་འདྲའི་གང་ལྟར་ཕར་ད་རྒྱུ་མཚན་དེ་འདྲ་གི་གནད་འགག་ཞིག་ལ་གཞིགས་བྱས་ཁོ་འགྱུར་བ་བཏང་ཡ་ལ་ག་ཡ་འགྱུར་བ་བཏང་ཡ་ཡིན་པ་ཁོ་མ་འགྲིག་ཡ་གལ་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་ཁོ་རང་གང་ལྟར་ད་དེ་ད་ལྟ་སྔོན་མ་གི་གོ་ས་ཡོད་པ་ནང་ལྟར་དེ་འདྲ་བོ་ཅིག་ཨ་ནི་དེ་ལས་གང་ལྟར་ཁ་ལོ་ད་དཔེ་དེ་སྐྱོ་ཞོ་མ་ཡིན་རོ་ཅིག་བལྟས་པ་ན་ཨ་ནི་གང་ལྟར་ད་ད་ལྟ་ཁ་ཚ་དེ་ཛེ་ལན་སི་ཀི་ལ་སྐྱོན་བརྗོད་དང་དེ་འདྲ་གང་ལྟར་ཕར་ཡང་ད་ཁག་དཀྲི་བྱེད་ཡང་ཁོ་ཏག་ཏག་བསྡད་མེད་ཟེར་དེ་ཡང་ཕར་ད་གནས་སྟངས་འདྲ་བོ་ཅིག་ཆགས་ཀྱི་རེད། ད་ཡིན་ན་ངའི་གནས་ཚུལ་ད་ང་ཚོ་ཁ་ཚ་དེ་ད་ལྟ་དེ་ཕྱི་སྲིད་བློན་ཆེན་ལ་དེ་འདྲ་གི་གོ་ས་ཅིག་རག་གི་ཡིན་མིན་དེ་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་ད་དེ་ཡང་སྤྱིར་བཏང་ད་ལྟ་ཟེར་ལ་ཁ་ཚ་དེ་གནས་ཚུལ་ཁ་ཤས་ལ་ལྟ་ཡི་སྐབས་སུ་ད་གང་ལྟར་དེ་ད་ལྟ་ཡུཀ་རེན་གྱི་ཕྱི་སྲིད་བློན་ཆེན་ད་ཌི་མི་ཊི་རི་ཀུ་ལི་པ་ལ་ཁོ་རང་ལ་ད་གང་ལྟར་ཕར་ད་དེ་ད་ལྟ་ཡོང་བཞིན་པའི་གོ་ས་འདྲ་བོ་དེ་ག་རེ་སྤྲད་ཡིན་ཟེར་ད་དེ་གང་ལྟར་འདིར་བྱས་ཕར་ཁ་ཚ་དེ་ཡུཀ་རེན་དང་ནེ་ཊོ་གཉིས་བར་གང་ལྟར་ཕར་ད་འབྲེལ་བ་ཞིག་ཡོད་རེད་བ། ད་དོ་དོ་ཆེན་ཡང་ད་མ་འོངས་པ་ཡུཀ་རེན་ནང་ཡང་ད་ནེ་ཊོ་ནང་ལ་འཛུལ་ཡ་ཡིན་པའི་བཟོ་འདྲ་ཡང་མ་ནེ་ཊོ་གི་ཚོགས་མི་ཆགས་ཡས་གང་ལྟར་ད་ཡུཀ་རེན་གྱི་ཤུགས་ཞེ་པོ་ཞིག་གང་ལྟར་ཅིག་རྒྱག་གི་རེད་བ། འོ་དེ་གང་ལྟར་ད་དེ་ལས་འགན་ཡང་མ་དེ་གང་ལྟར་ད་ལས་ཀ་དེ་གང་ལ་གང་ལྟར་ཕར་ད་འགན་འཁུར་མཁན་ཨ་ནི་དེ་གང་ལ་གང་ལྟར་ཕར་ད་འབྲེལ་བ་བྱེད་མཁན་དེ་ཨ་ནི་དེ་ད་དེ་ཕྱི་སྲིད་བློན་ཆེན་ཌི་མི་ཊི་རི་ཀུ་ལི་པ་ཁོ་རང་སྐྱེས་ཡིན་དེ་གང་ལྟར་ད་གནས་ཚུལ་འདྲ་བོ་ཅིག་གང་ལྟར་ཅིག་ཐོན་གྱི་རེད་བ། ཨ་ནི་གལ་སྲིད་དེ་འདྲ་བོ་ཅིག་སྐྱེས་པ་ན་ད་དེ་ཕལ་ཆེར་ད་འགྲིག་བསྡད་ས་ག་ཚོད་ནང་དེ་ད་ལྟ་ངས་ལབ་ཡིན་པ་ད་དེ་ཕྱི་སྲིད་བློན་ཆེན་ད་ཌི་མི་ཊི་རི་ཀུ་ལི་པ་འདྲ་བོ་ཞིག་ན་གང་ལྟར་ད་རྒྱལ་ཁབ་གཞན་མ་གི་འབྲེལ་བ་བྱས་ལ་ཞེ་པོ་ཡག་པོ་ཡོད་རྒྱུ་ཨ་ནི་རྒྱལ་ཁབ་གཞན་མ་གང་ལྟར་སྲིད་འཛིན་སྲིད་བློན་གང་ལྟར་དེ་ཁོ་རང་འབྲེལ་བ་བྱས་ལ་གང་ལྟར་དེ་ད་ཁ་ལོ་ད་དེ་ མཁས་པོ་གྱུར་གང་ལྟར་ཞིག་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་ཡུཀ་རེན་ད་ནེ་ཊོ་གི་ཚོགས་མི་ཆགས་དང་མ་ཆགས། ནེ་ཊོ་ལ་འཛུལ་ཐུབ་དང་མ་ཐུབ་ལབ་མཁན་དེ་ག་ལ་གང་ལྟར་ཕེ་ད་ཅིག་ནེ་ཊོ་མཉམ་དུ་འབྲེལ་བ་བྱེད་མཁན། ནེ་ཊོ་གི་འགོ་ཁྲིད་ལ་གང་ལྟར་ཕར་ད་ཅིག་སྐད་ཆ་བཤད་མཁན་གྱི་མི་དེ་གང་ལྟར་ཏིག་ད་ལོགས་ཀ་ཞིག་གོ་ཡི་རེད། ད་གང་ལྟར་དེ་གང་ལྟར་ད་ནེ་ཊོ་གི་འགོ་ཁྲིད་དང་ད་ནེ་ཊོ་གི་ཚོགས་མི་དེ་ཚོ་གང་ལྟར་ཕེ་ཚོགས་མི་དེ་ཚོ་ཡི་གང་ལྟར་ཕེ་ད་ནེ་ཊོ་ནང་ལ་ཡོད་རྒྱལ་ཁབ་དེ་ཚོ་གི་ནས་གང་ལྟར་ད་ཅིག་ཧ་ཞིག་གོ་གི་ཡོད་སོ་ར། ཡང་མ་གང་ལྟར་ཁོང་ཚོ་གང་ལྟར་ཕེ་ད་ཅིག་དོགས་པ་དེ་གསལ་བོ་ཞིག་བཟོ་ཐུབ་མཁན་དགོས་ཡོད་རེད་བ། ཨ་ནི་དེ་ཁོང་ཚོ་དོགས་པ་ཚང་མ་གསལ་བོ་བཟོ་ཐུབ་སྐབས་སུ་ཨ་ནི་གང་ལྟར་ཡུཀ་རེན་ནང་ནེ་ཊོ་ལ་འཛུལ་ཐུབ་ཡོད་ག་ལ་གང་ལྟར་ཁོང་ཚོས་ཁས་ལེན་ཅིག་བྱེད་ཐུབ་ཡོད་སོ་ར། ཨ་ནི་ཁོང་ཚོ་གང་ལྟར་ཕེ་རྒྱབ་སྐྱོར་བྱེད་ཐུབ་དེ་འདྲ་ད་རེ་བ་འདྲ་བོ་ཞིག་གང་ལྟར་ཡོད་རེད་བ། འོ་དེ་ལ་གཞིགས་བྱས་ཨ་ནི་ད་ལྟ་ད་ཌེ་མི་ཊི་རི་ཀུ་ལི་པ་ཁོ་རང་དེའི་སྒང་ལ་སྐྱེ་བ་ན་ཨ་ནི་ཁོ་རང་ཡིན་ད་ཅིག་ཁོ་རང་ལ་འཇོན་ཐང་ཡོད་བ་ནང་ལྟ་ཡི་གང་ལྟར་ད་འཇོན་ཐང་ཏོག་ཙམ་གོ་སྐབས་འདྲ་བོ་ཅིག་རག་སོང་། ད་ཡིན་ན་ངས་གནས་ཚུལ་དེ་འདྲ་ཅིག་སྐད་མི་ཐུང་དེ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད། ད་དེ་ཡང་རྡོག་རྡོག་གང་ལྟར་ང་ཚོ་ག་ཟེར་དེ། ད་ལན་དེ་འདྲ་ཛེ་ལན་སི་ཀི་དེ་རེད་ད་སྲིད་བློན་ག་ལ་ང་ཚོ་ད་དེ་བཀའ་བློན་དང་དེ་རེད་ད་མཐོ་རིམ་འགོ་ཁྲིད་འགྱུར་བ་བཏང་ཡ་དེ་ཡག་ག་ཡིན་ད་སྡུག་ག་ཡིན་དེ་སྡུག་ག་ཡིན་ད་གང་ལྟར་ལྟ་ས་གཙོ་བོ་ཞིག་གང་ལྟར་ད་ཁོ་ཚོ་གོ་ས་འགྱུར་ཁོ་ཚོ་གོ་ས་ང་ལ་ད་པའི་འཕོ་འགྱུར་གོ་ས་དེ་ནས་འཕོ་འགྱུར་བཏང་ཚར་རྗེས་ལ་ཨ་ནི་ཁོ་ཚོ་གི་རྗེས་ཀྱི་ལས་ཀ་དེ་ག་རེ་རེད་འདུག་རྗེས་ཀྱི་ཁོ་ཚོ་གོ་ས་དེ་ག་རེ་ཡིན་ད་ང་ཚོ་ལྟ་ཡ་ར་ཆགས་ཀྱི་རེད་བ། ཨ་ནི་གལ་སྲིད་ཁོ་ཚོ་རྗེས་ཀྱི་གོ་ས་དེ་ད་ཞེ་དྲག་ཆོད་མི་འདུག་ཟེར་བ། ཨ་ནི་དེ་ལན་ཏིས་ང་ཚོ་ད་ཐབས་སྐྱ་དེ་ཨ་ནི་དེ་འདྲ་ད་ང་ཚོ་གོ་ས་བརྗེ་པོ་རྒྱབ་དུས་གང་ལྟར་འགོ་ཁྲིད་ཚང་མ་རྦད་དེ་གོ་ཡ་ཚོད་ཡ་མི་འདུག་དེ་འདྲ་ཆགས་པ་ན་ཨ་ནི་དེའི་སྐབས་སུ་ངས་ནས་ད་ཛེ་ལན་སི་ཀི་ཏིས་གང་ལྟར་རྦད་དེ་དབང་ཆ་སྒེར་བཟུང་བྱས་སོང་ར། ཡང་མ་གང་ལྟར་དབང་ཆ་གང་ལ་ཁོ་ཡི་གང་ལྟར་རྦད་དེ་ཅིག་བྱེད་ཀྱི་ཡོད་ག་ལ་གང་འཚམ་ད་གསལ་བོ་འདྲ་བོ་ཞིག་གང་ལྟར་ཅིག་ཆགས་ཡོད་རེད། ད་ཡིན་ན་ངས་གནས་ཚུལ་དེ་འདྲ་ཡིན་མི་ཐུང་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས། ད་དམིགས་བཀར་ཅིག་ང་ཚོ་ཁ་ཚ་འདི་ད་ལྟ་གི་དུས་ཚོད་ལ་ད་ལྟ་ཛེ་ལན་སི་ཀི་ལ་དེ་རེད་ད་དབང་ཆ་སྒེར་བཟུང་བྱས་དེ་གང་ལྟར་བས་ད་ཅིག་སྐྱོན་འཛུགས་བྱས་སོང་ར། ཡང་མ་གང་ལྟར་དབང་ཆ་དང་འབྲེལ་ཡོད་གང་ལྟར་ཁོ་རང་ལ་བས་ད་ཅིག་རྙོག་དྲ་ཡོང་ས་ཡི་ད་གང་ལྟར་དེ་རེད་ཐུག་ས་གཙོ་བོ་ཞིག་ད་ད་ལན་ད་བཀའ་བློན་གྱི་འགྱུར་བ་དེ་ཙམ་མ་ཡིན་པ་ད་གང་ལྟར་ད་ལན་ད་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ར་སོང་རྗེས་ཨ་ནི་ཁོ་རང་ཡི་དེ་རེད་ད་གང་ལྟར་མཐོ་རིམ་གྱི་དམག་དཔོན་ཟེར་ར། ཨ་ནི་མཐོ་རིམ་དེ་རེད་འགོ་ཁྲིད་གལ་ཆེ་ག་ལ་གང་འཚམ་མང་པོ་འགྱུར་བ་བཏང་ཚར་བ། ད་དེ་དཔེར་ང་ཚོ་ཁ་ཟེར་དེ་ད་ལྟ་ཡུཀ་རེན་གྱི་དེ་རེད་ད་དམག་མི་ཁྱོན་ཡོངས་ཁོ་རང་གི་ད་དམག་སྤྱི་ཆེན་མོ་ཡང་མིན་ན་དམག་དཔོན་མཐོ་ཤོས་དེ་འདྲ་དམག་དཔོན་དེ་འདྲ་ཛ་ལུ་སི་ཀི་ལབ་མཁན་དེ་ད་འགྱུར་བ་བཏང་ཡིན་པ་རེད་བ། དེ་འགྱུར་བ་བཏང་སྐབས་སུ་ཨ་ནི་དེ་སྐབས་སུ་ད་ཛེ་ལན་སི་ཀི་ལ་ཡང་ཕར་སྐྱོན་བརྗོད་ཞེ་པོ་བྱས་ཡོད་རེད། ད་དེ་གི་དམག་དཔོན་དང་ཛེ་ལན་སི་ཀི་གཉིས་བར་ལ་དེ་བས་ད་ཅིག་འགྲན་བསྡུར་ཅིག་འགྲོ་ཡོད་ཟེར་ར། ཡང་མིན་ན་ཨ་ནི་མ་འོངས་པ་གང་ལྟར་དེ་གི་དམག་དཔོན་དེ་ཡུཀ་རེན་སྲིད་འཛིན་ལ་ལངས་ཡ་ལ་དེ་གང་ལྟར་བས་ད་ཉེན་ཁ་ཡོད་ཟེར་ར། ཨ་ནི་གལ་སྲིད་ཁོ་སྲིད་འཛིན་ལངས་ན་ཨ་ནི་དེ་སྐབས་སུ་གང་ལྟར་ཛེ་ལན་སི་ཀི་གང་ལྟར་ད་སྲིད་འཛིན་གྱི་གོ་ས་དེ་ཤོར་བའི་ཉེན་ཁ་ཡོད་དེ་གང་ལྟར་བས་གནས་ཚུལ་མང་པོ་ཞིག་ཐོན་ཟེར་ར། ཨ་ནི་དེ་འདྲའི་རྙོག་དྲ་ལ་བྱུང་རྗེས་ཨ་ནི་ཛེ་ལན་སི་ཀི་གང་ལྟར་ཁོ་ད་ཕུད་པ་རེད་ལ་དེ་འདྲའི་གང་ལྟར་ད་ཅིག་གནས་ཚུལ་དེ་འདྲ་གང་ལྟར་ཅིག་ཁ་སང་དུ་ཐོན་རེད་བ། འོ་དེ་བལྟས་པ་ན་འདི་ད་གང་ལྟར་ད་ལྟ་ཅིག་ལ་དེ་འདྲའི་གང་ལྟར་བས་ད་ཅིག་རྙོག་དྲ་ཡོང་སྐབས་སུ་ཨ་ནི་དེ་འདྲའི་གང་ལྟར་ད་སྐྱོན་བརྗོད་འདྲ་བོ་ཞིག་གང་ལྟར་ཅིག་ཡོང་གི་འདུག་ར། ད་ཡིན་ན་དེ་སྐྱོན་བརྗོད་ཡོང་བ་ནང་ད་ཡིན་ད་ངས་འདྲ་དེ་འདྲ་འགྲོ་ཡིན་ད་མ་ཡིན་ད་ལྟ་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས། དེ་ཕྱི་ད་དེ་ཡང་ད་ཏིས་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་ད་དེ་ང་ཚོ་ག་ཟེར་དེ། ད་མདང་དགོང་དང་དུ་ད་དེ་འཇར་མ་ནི་གི་གཞུང་ཡིན་ད་འཇར་མ་ནི་གི་བདེ་སྲུང་ལས་ཁུངས་ནས་དེ་ང་ཚོ་ག་ཟེར་དེ་ད་འཇར་མ་ནི་གི་ཟེར་རྒྱུ་དེ་ད་ང་ཚོ་མཚོན་ཆ་བཀག་ཉར་དེ་མ་ལག་གལ་ཆེ་དང་དེ་ག་ཟེར་དེ། IRIS-T ལབ་རེད་བ། འོ་དེ་འདྲ་ག་ད་མཚོན་ཆ་གལ་ཆེ་བོ་ཞིག་ད་གང་ལྟར་ད་ལྟ་གི་དུས་ལ་ཨ་ནི་འཇར་མ་ནི་ཁོ་རང་གི་ད་ས་ཆ་གང་ལ་གང་ལྟར་བས་ད་ཅིག་བཀྲམ་ཡ་ཡིན་མིན་སོ་ར་དེ་མ་གང་ལྟར་ཕེ་ན་དེ་རེད་ད་བཞག་ཡ་ཡིན་མིན་དེ་གང་ལྟར་བས་ད་ཁྱབ་བསྒྲགས་སོང་བ་ཞིག་གང་ལྟར་ཅིག་བྱས་ཤག་དམིགས་སུ་གང་ལྟར་དེ་ཡི་ད་བཞག་གི་རྒྱུ་མཚན་ཡང་ད་གང་ལྟར་ད་ལྟ་ར་ཤི་ཡ་ཚོ་ཡུཀ་རེན་ལ་ད་ཅིག་དམག་སོགས་རྒྱག་ཡ་དེ་གང་ལྟར་བཙན་འཛུལ་བྱས་རེད་བ། འོ་དེ་བཙན་འཛུལ་དེ་བྱས་པ་ནས་བཟུང་རྗེས་ད་གང་ལྟར་ར་ཤི་ཡའི་ངོས་ནས་ད་དེ་ཡུཀ་རེན་ཙམ་མ་ཡིན་པ་ཨ་ནི་ཡུ་རོབ་དང་ནེ་ཊོ་ལ་གང་ལྟར་བས་ད་ཅིག་དཀའ་ངལ་ཞིག་མ་སྤྲད་ཆེད་དུ་ཨ་ནི་དེ་གི་མཚོན་ཆ་དེ་གང་ལྟར་བས་ཅིག་བཞག་གི་ཡོད་ཟེར་ར། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་དེ་གི་མཚོན་ཆ་དེ་གང་ལྟར་བཟོ་ཡའི་ཁོ་རང་གི་ད་དམིགས་ཡུལ་གང་ལྟར་ད་ག་རང་གི་ཆེད་དུ་གང་ལྟར་ཅིག་བཟོས་ཡོད་དེ་རིང་ཡང་བས་ད་ཅིག་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱེད་དུ་ད་དེ་ཡང་དཔེར་ན་ད་ལྟ་ཟེར་ལ་ད་ལྟ་ནེ་ཊོ་གི་ནས་ད་ལྟ་དེ་ར་ཤི་ཡའི་ས་མཚམས་ནང་ལ་ཡོད་རྒྱུ་དེ་རེད། ད་ནེ་ཊོ་གི་རྒྱལ་ཁབ་ཚོ་ནང་ལ་ད་མཚོན་ཆ་བཞག་ག་སོང་ད་གང་ལྟར་ཕེ་ན་ད་ཅིག་དམག་གི་ཐོག་ནས་དེ་རེད་ད་ཅིག་ཡར་རྒྱས་བཏང་ཙམ་མ་ཡིན་པ་ད་ལྟ་ར་ཤི་ཡའི་ངོས་ནས་གང་ལྟར་ད་ཚུར་ནེ་ཊོ་གི་དཀའ་ངལ་དེ་བཀག་ཡ་སོ་ར་ཡང་མ་ནེ་ཊོ་ལ་ཁ་གཏད་བཅག་ཆེད་དུ་ཨ་ད་ལྟའི་ཆར་ད་བས་ད་ཅིག་དམག་གི་དོན་གྲ་སྒྲིག་ཞེ་པོ་བྱེད་འདུག་ད་དེ་ཡང་དཔེར་ན་དང་པོ་དེ་ལ་ར་ཤི་ཡའི་ཁྱིམ་མཚེས་རྒྱལ་ཁབ་ཡང་ད་ལྟ་ར་ཤི་ཡའི་དེ་རེད་མཐུན་ཕྱོགས་རྒྱལ་ཁབ་བེ་ལ་རུ་ནང་ལ་ར་ཤི་ཡའི་རྡུལ་ཕྲན་མཚོན་ཆ་སླེབས་ཚར་རེད་བ། རེད་བ། ཨ་ནི་དེ་ཙམ་མ་ཡིན་པ་ད་ང་ཚོ་ག་ཟེར་དེ་སྔོན་མ་ད་ལྟ་དམག་ཆེན་གཉིས་པ་སྐབས་སུ་ད་ར་ཤི་ཡའི་ངོས་ནས་ཟ་ཚར་རྒྱུ་དེ་རེད་ད། ད་ལྟ་འཇར་མ་ནི་གི་ས་ཆ་རོགས་རོགས་བ་ད་ང་ཚོ་དེ་ཀ་ལི་ནི་ཀུ་ར་ལབ་མཁན་ཞིག་བ་ད་ང་ཚོ་དེ་གང་ལྟར་ར་ཤི་ཡ་ཁོ་རང་གི་སྐམ་ས་ཆེན་མོ་དང་འབྲེལ་བ་གང་ཞིག་མེད་རྒྱུ་དེ་རེད། ས་ཆ་ཞིག་ང་ཚོ་བལ་ཊིག་ནང་ལ་ཡོད་བ་ད་གང་ལྟར་པོ་ལན་དང་ད་ལྟ་དེ་ལི་ཐུ་ནེ་དང་འཇར་མ་ནི་ཁོ་ཚོ་འགྲམ་ལ་ཡོད་རྒྱུ་དེ་རེད། ས་ཆ་ཞིག་བ། འོ་དེ་གི་ས་ཆ་ནང་ལ་ད་ད་ལྟའི་ཆར་ར་ཤི་ཡའི་མཚོན་ཆ་གཞན་སྣ་ཚོགས་ག་ཚོད་ཤོར་ཡོད་དོ། ད་དེ་ད་ལས་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དང་དམག་ཤུགས་ངོས་ནས་ད་དེ་གི་ས་ཆ་ནང་ལ་ད་ལྟ་ར་ཤི་ཡའི་མཚོན་ཆ་དཔེར་ན་རྡུལ་ཕྲན་མཚོན་ཆ་སོགས་ད་ལྟ་ང་ཚོ་དེ་ཨི་སན་ཀར་ལབ་མཁན་དེ་ཧའི་པར་སོ་ནིག་མི་སེལ་དེ་མང་པོ་གང་ལྟར་དེ་ན་ཅིག་ཡར་བ། འོ་དེ་ཡོད་ན་ད་ད་ལྟའི་ཆར་ད་མང་རུ་གང་ལྟར་ཅིག་བཏང་རུ་བ། འོ་དེ་འདྲའི་གང་ལྟར་བས་ད་འགྱུར་བ་དང་དེ་འདྲའི་གང་ལྟར་བས་ད་གནས་སྟངས་མང་པོ་ཞིག་ལ་བརྟེན་བྱས་ཨ་ནི་ད་ལྟའི་ཆར་ད་འཇར་མ་ནི་གིས་དེ་འདྲའི་གང་ལྟར་བས་ད་ཅིག་བྱེད་ཀྱི་ཡོད་ད་ཅིག་ གནས་ཚུལ་འདྲ་བོ་ཅིག་གང་ལྟར་ཅིག་ཐེངས་རོ་འོ་ཐེ་ཤི་ལ་རྡོག་རྡོག་གང་ལྟར་ད་ལྟ་ཟེར་ལ་འཇར་མ་ནི་གི་ངོས་ནས་ད་གང་ལྟར་ཡུ་རོབ་གི་ནང་ལ་ད་གང་ལྟར་བདེ་སྲུང་དོན་ཅིག་འགན་ཞིག་འཁུར་གི་ཡོད་ཟེར་བ་ཡང་མ་གང་ལྟར་བས་ད་ཅིག་བྱེད་ཀྱི་ཡོད་དེ་གང་ལྟར་རྣམ་འགྱུར་ཟེར་བ་ཅིག་གང་ལྟར་ཅིག་བསྟན་ཤག་དེ་ཙམ་མ་ཡིན་པ་ཁ་ཟེར་དེ་ད་དེ་གི་མཚོན་ཆ་བྱ་གི་མ་ལག་དེ་བཀྲམ་མེད་ཙམ་མ་ཡིན་པ་ད་གང་ལྟར་འཇར་མ་ནི་གི་ངོས་ནས་ཕར་ད་ཡུཀ་རེན་ལ་དམག་དང་མཚོན་ཆ་ཐོག་ལ་གང་ལྟར་བས་ད་ཅིག་རྒྱབ་སྐྱོར་བྱེད་དེ་སྲིད་ཇུས་ཟེར་བ་ཡང་མ་དེ་གང་ལྟར་ཁོ་རང་ཚོ་བས་ད་ཅིག་ཐག་གཅོད་གལ་ཆེ་ཤོས་བ་འོ་དེ་ད་རུང་གང་ལྟར་མུ་མཐུད་བྱས་མི་དེ་ཡང་བས་གསལ་བསྒྲགས་སོགས་ད་འཇར་མ་ནི་གི་དེ་ཁ་ས་ཅང་སི་ལར་ཨོ་ལབ་ཤོལ་ཚི་ངོས་ནས་གང་ལྟར་ཅིག་བཤད་ཤག་དེ་ཕྱི་ད་དེ་དུས་ཡང་ང་ཚོ་ཏིག་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་ད་དེ་ང་ཚོ་ཁ་ས་དེ་ད་ལྟ་མདང་དགོང་དང་ཚོ་ད་དེ་བེ་ལ་རུ་གི་ངོས་ནས་ད་ང་ཚོ་ཁ་ས་དེ་དེ་ད་ཉི་ཧོང་གི་དེ་ག་ད་གསང་ཉུལ་བ་ཅིག་ཟིན་མེད་པའི་དེ་གནས་ཚུལ་ཞིག་ག་ད་ཅིག་ཐོན་རེད། ད་དེ་ད་དེ་གསང་ཉུལ་དེ་ཟིན་གྱི་རྒྱུ་མཚན་ཚོ་ག་ད་དེ་ད་ཉི་ཧོང་གི་དེ་མི་དེ་ངོས་ནས་ག་ད་དེ་ད་ཁ་ས་དེ་བེ་ལ་རུ་གི་དེ་ད་ག་ད་དམག་སྒར་གྱི་སོ་ར་ཡང་མ་དེ་ག་ད་བེ་ལ་རུ་གི་དེ་ད་ག་ད་དམག་མི་དང་འབྲེལ་བ་གྱི་དེ་ལྟེ་གནས་གལ་ཆེ་བ་འོ་དེ་ཚོ་ཡང་ད་བས་ད་ཅིག་བརྙན་ཐུང་དེ་ར་བཟོ་ཡོད་སོ་ར་ཨ་ནི་དེ་ག་ད་བས་ད་ཅིག་པར་རྒྱག་གི་ཡོད་སོ་ར་ཨ་ནི་དེ་ཙམ་མ་ཡིན་པ་ད་ད་དེ་བེ་ལ་རུ་དང་ད་རྒྱ་མི་གཉིས་བར་དེར་དཔལ་འབྱོར་གྱི་དེ་ད་ལས་འཆར་ད་འདུག་ཨ་ནི་དེ་འདྲའི་ག་ད་ད་དོ་དོ་ག་ད་རྒྱ་མི་གི་དེ་ག་ད་བས་ད་དཔལ་འབྱོར་གྱི་དེ་ད་ལས་འཆར་ད་ག་ད་ད་ཅིག་འཛུགས་སྐྲུན་སོགས་མང་པོ་རུ་བ་འོ་དེ་ཚོ་གང་ལྟར་ཁོ་ཡིས་ད་གསང་ཉུལ་དེར་བྱེད་ཀྱི་ཡོད་དེ་གང་ལྟར་ད་གནས་སྟངས་ཅིག་ལ་གཞིགས་བྱས་ཨ་ནི་བེ་ལ་རུ་གི་ནས་ད་དེ་འདྲ་ཡང་མི་ཅིག་ཟིན་ཡོད་དེ་འདྲ་ཡང་གནས་ཚུལ་འདྲ་བོ་ཞིག་གང་ལྟར་ཅིག་ཐོན་འདུག་དེ་ཕྱི་ད་དེ་ང་ཚོ་ད་མཐའ་མ་ཚོ་ང་ཚོ་གལ་ཆེ་བོ་ཞིག་ག་རེ་གོ་སོང་ད་དེ་འདི་འདི་ཕ་ཇི་དང་མདང་དགོང་དེ་དང་ཚོ་སྤྱི་ཟླ་9འི་དེ་ད་ཚེས་4གི་ཉིན་ཚོ་ལ་ད་ཨ་རི་གི་ངོས་ནས་ཕ་ད་ར་ཤི་ཡའི་དེ་རེད་ད་ང་ཚོ་གཞུང་གི་དེ་རེད་གསར་ཁང་སོགས་ལ་ཡང་མ་གཞུང་གི་དེ་རེད་གང་ལྟར་བས་ད་ཅིག་འགྲོ་སོང་བཏང་བྱས་དེ་རེད་གང་ལྟར་ད་གསར་ཁང་ཁ་ཤས་ལ་གང་ལྟར་དཔལ་འབྱོར་གྱི་ཉེས་པ་བཏང་སོགས་ལ་ཡང་མ་གང་ལྟར་ཁོང་ཚོ་ལ་གང་ལྟར་ཕར་ད་ཅིག་སྐྱོན་བརྗོད་སོགས་ལ་ཞེ་བོ་ཅིག་གང་ལྟར་ཅིག་བྱེད་རོགས་ད་དེ་གི་སྐྱོན་བརྗོད་བྱས་ད་གང་ལྟར་ད་ལྟ་ཟེར་ལ་ཨ་ནི་དེ་གི་གསར་ཁང་ཚོ་ངོས་ནས་གང་ལྟར་ད་ར་ཤི་ཡའི་གཞུང་གི་ཚབ་བྱས་སོགས་ལ་ར་ཤི་ཡའི་གཞུང་གི་གང་ལྟར་བས་ད་ཅིག་སྐུ་ཚབ་འདྲ་བོ་བྱས་བྱས་ཨ་ནི་ད་ད་ལོ་དེ་ད་2024དེར་ཨ་རི་གི་སྲིད་འཛིན་འོས་བསྡུ་ནང་ལ་ཁོང་ཚོ་གང་ལྟར་བས་ད་ཅིག་གནས་ཚུལ་རྫུན་མ་བཀྲམ་མེད་ཟེར་བ་ཡང་མ་གང་ལྟར་ཕེབས་ན་ད་དཀྲུག་ཤིང་རྒྱག་ཡ་ཟེར་བ་ཡང་མ་གང་ལྟར་ཕེབས་ན་ང་ཚོ་ཁ་ལོ་ད་དེ་འདྲའི་གང་ལྟར་ད་ཐེ་ཇུས་ཤུགས་ཆེ་བོ་ཞེ་པོ་བྱེད་ཀྱི་འདུག་ལགས། ད་དེ་ཡང་རྡོག་རྡོག་བཤད་ན་ད་ད་ལྟའི་ཆར་དཔེར་ན་ད་ལྟ་འདི་གི་གསར་ཁང་ད་ལྟ་ར་ཤི་ཡའི་གཞུང་གི་དེ་རེད་གསར་ཁང་དང་ཚོ་ད་གཞུང་གི་ལ་གང་ལྟར་ད་གཞུང་གི་གསར་ཁང་གང་ལྟར་ད་དེ་འདྲའི་གཞུང་གི་ཕ་སྦྱིན་བདག་དེ་ཚོ་གསར་ཁང་ད་RT ལ་ཉེར་བ་འོ་དེའི་ནང་ལ་ཡོད་རྒྱུ་དེ་རེད་ད་གསར་ཁང་གི་དེ་གང་ཚོ་བས་ད་རྩོམ་སྒྲིག་པ་ཨ་ནི་རྩོམ་སྒྲིག་པ་ཙམ་མ་ཡིན་པའི་གང་ལྟར་ད་དེ། ད་ཏིས་གང་ལྟར་གོ་སྒྲིག་འགན་གང་ལྟར་བས་འགན་ཤུགས་ཆེ་ཁུར་ཐུབ་ཡོད་དེ་གང་ལྟར་མི་ཁ་ཤས་ལ་གང་ལྟར་དེ་ཨ་རིའི་དེ་དཔལ་འབྱོར་ཉེས་པ་ཞིག་གང་ལྟར་ཅིག་བཏང་ཤར་བ་འོ་དེ་ཚོ་ད་གང་ལྟར་བཏང་ཡོད་དུས་རྒྱུ་མཚན་གཙོ་བོ་གང་ལྟར་ད་དེ་ག་རེ་ཟེར་དེ་སྲིད་འཛིན་འོས་བསྡུ་ནང་གང་ལྟར་བས་ཐེ་ཇུས་བྱས་སོང་ཡང་མ་དེ་གང་ལྟར་ད་ཅིག་ཁོ་ཚོས་བས་ད་ཅིག་དཀྲུག་ཤིང་བྱེད་དགོས་དེ་རེད་གང་ལྟར་གནས་སྟངས་ཅིག་ལ་ཅིག་དེ་འདྲ་འདྲ་བོ་ཅིག་བྱས་ཤར། ད་དེ་ཡང་སྤྱི་བཏང་དང་ཚོ་ག་ཟེར་དེ་ད་ལྟ་ར་ཤི་ཡའི་ངོས་དེར་ད་ཨ་རི་གི་སྲིད་འཛིན་འོས་བསྡུ་ནང་ལ་ཐེ་ཇུས་ད་ལོ་རྟག་པར་འགྲོ་ཡོང་གི་རེད་བ། དམིགས་སུ་བཀར་གྱི་སྔོན་མ་ད་དེ་ཉིས་སྟོང་ག་ད་དེ་ག་རེ་ཟེར་16གི་སྐབས་སུ་ད་ལྟ་ཨ་རིའི་སྲིད་འཛིན་ཟུར་པ་ད་ཌོ་ནལ་ཊམ་དང་ཨ་འདི་དང་ཚོ་ག་རེ་ཟེར་དེ་ཧི་ལ་རི་ཁི་ལིན་ཊོན་གཉིས་བས་ད་སྲིད་འཛིན་ད་ཅིག་འོས་བསྡུ་གང་གང་ད་ཁོ་གཉིས་བས་ཅིག་བྱེད་དགོས་སོང་། དེའི་སྐབས་སུ་བས་དེ་གང་ལྟར་ད་དེ་ར་ཤི་ཡ་ཞེ་པོ་ཐེ་ཇུས་བྱས་ལ་ཐེ་ཇུས་བྱས་ཙམ་མ་ཡིན་པ་དེའི་སྐབས་སུ་བས་དེ་ཊམ་ལ་རྒྱལ་ཁ་ཐོབ་ཡ་ཅིག་གང་ལྟར་ར་ཤི་ཡའི་དཀྲུག་ཤིང་རྒྱབ་དེ་རིང་གང་ལྟར་བས་སྐྱོན་བརྗོད་ཅིག་གང་ལྟར་བྱས་བ་འོ་དེ་ཆ་ནང་ད་ད་ལྟའི་ཆ་ད་གང་ལྟར་དེ་འདྲ་ཅིག་བྱེད་ཀྱི་ཡོད་པའི་གང་ལྟར་ད་གནས་སྟངས་ཐོག་ནས་ཨ་ནི་གང་ལྟར་ཨ་རི་ད་དཔལ་འབྱོར་ཉེས་པ་སོགས་ལ་ཅིག་བཏང་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་དང་དུ་ག་ཟེར་དེ་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད། དེ་ཕྱི་ད་དེ་ཡིན་དེང་དེ་དང་གཙོ་ད་ལྟ་བརྙན་ཐུང་གི་གནད་དོན་གཉིས་པ་དེ་ག་རེ་སྐོར་ལ་ཞེ་ན་ད་དེ་ད་ལྟའི་ཆར་ཕེ་དང་གཙོ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་ག་ཟེར་དེ་ད་ལྟ་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་འགྲོ་གི་འདུག་ཡིན་སྐོར་ལ་ཅིག་ཆགས་བསྡད་ཡོད། འོ་དེ་ཕྱི་ད་ད་ལྟའི་ཆར་ཕེ་དང་གཙོ་ད་ལྟ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ད་དེ་དང་གཙོ་གནས་ཚུལ་གསར་པ་བཟོ་བ་ཡིན་ན་རེམ་ཏིས་ད་འགྱུར་བ་གལ་ཆུང་ཅིག་ག་རེ་སླེབས་འདུག་ད་དེ་དང་གཙོ་ག་ཟེར་དེ་ད་ལྟ་ཁ་སང་ཐོག་དང་ད་དེ་ཧ་མ་སི་ངོས་ནས་ད་ལྟ་ཁོང་ཚོ་གི་དེ་རེ་ཟིན་རྒྱུ་དེ་རེ་ཨི་ཟི་རལ་གྱི་དེ་གང་ལྟར་མི་མང་དྲུག་ཆ་ད་ཕེ་ན་ད་ཅིག་ཁོ་ཚོ་ཅིག་བསད་ཡིན་པ། འོ་དེ་བསད་ཚར་རིའི་རྗེས་ལ་ད་ལྟ་ཨི་ཟི་རལ་གྱི་མི་མང་མང་པོ་ཞེ་པོ་ཞིག་ནས་ད་ལྟ་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་ལ་གང་ལྟར་བས་སྐྱོན་བརྗོད་ཞེ་པོ་ཞིག་ད་སྐྱོན་བརྗོད་ག་རེ་བྱེད་ད་གང་ལྟར་ནེ་ཐན་ཡ་ཧུ་ངོས་ནས་ཨ་ནི་ཧ་མ་སི་མཉམ་དུ་གང་ལྟར་སེམས་གཏིང་ནས་གང་ལྟར་བས་ད་ཅིག་གྲོས་བསྡུར་ཅིག་བྱས་མེད་ཟེར་བ་ཡང་མ་ནང་དུ་ག་ཟེར་དེ་ད་ལྟ་ཧ་མ་སི་བསྟན་རྒྱུ་དེ་རེད་ད་ཆ་རྐྱེན་དུ་གང་ལྟར་ད་ཅིག་ཁས་ལེན་བྱེད་ཀྱི་མེད་ཟེར་བ་ཡང་མ་རྡོག་རྡོག་གང་ལྟར་ཧ་མ་སི་ངོས་ནས་ཟིན་བཞག་རྒྱུ་དེ་རེད་ཨི་ཟི་རལ་གྱི་མི་མང་དེ་ཚོ་ནེ་ཐན་ཡ་ཧུ་གང་ལྟར་བས་ད་ཅིག་ཡ་མེད་བཏང་གི་ཟེར་བ་ཡང་མ་གང་ལྟར་ཁོང་ཚོ་ཞིག་གང་ལྟར་བས་ཅིག་བསམ་བློ་ཞིག་བཏང་གི་མེད་དེ་རེད་གང་ལྟར་བས་ད་རྙོག་དྲ་དེ་རེད་གང་ལྟར་བས་གླེང་སློང་མང་པོ་ཞེ་པོ་ཞིག་ཁ་སང་དུ་ཅིག་བྱུང་སོང་། འོ་དེ་གླེང་སློང་དེ་བྱུང་སྐབས་སམ་དེའི་སྐབས་སམ་ད་ནེ་ཐན་ཡ་ཧུ་གང་ལྟར་རྒྱུ་མཚན་གཙོ་བོ་དེ་ག་རེ་སྤྲད་ས་དེ་གང་ལྟར་ཧ་མ་སི་མཉམ་དུ་གང་ལྟར་བས་ད་གྲོས་བསྡུར་བྱས་ཟེར་བ་ཡང་མ་གང་ལྟར་ཧ་མ་སི་བསྟན་རྒྱུ་ཆ་རྐྱེན་དུ་ཁས་ལེན་བྱེད་ན་འགྲིག་གི་རེད་ཟེར་བ། ད་ཡིན་ན་ཆ་རྐྱེན་ཁས་ལེན་བྱེད་ཀྱི་ཡོད་ན་ད་གང་ལྟར་འདི་ ད་ལྟ་ཧ་མ་སི་བསྟན་པ་ཧ་མ་སི་ཆ་རྐྱེན་བསྟན་པ་ནང་ལྟར་གང་ལྟར་ད་གྷ་ཟ་ནང་ལ་ཡོད་རྒྱུ་དེ་རེད། ད་ཨི་ཟི་རལ་གྱི་དམག་མི་ཚང་མ་ཕ་ནས་ཚུར་ཕྱིར་འཐེན་བྱེད་ཐུབ་ཀྱི་མ་རེད་ལབ་དེ་ཁོ་རང་གིས་ཡང་སྐད་ཆ་བཤད་ཀྱི་འདུག་ད་དེ་ཡང་ད་གང་ལྟར་ས་ཁུལ་ཁ་ཤས་ནས་ཕྱིར་འཐེན་བྱས་ནས་ད་ང་ཚོ་ག་ཟེར་དེ། གྷ་ཟ་དང་ཨ་ནི་ཨི་ཇིབ་ཀྱི་དེ་རེད་ད་ང་ཚོ་དཀྱིལ་མ་ལ་ཡོད་རྒྱུ་ས་མཚམས་དེ་ད་ང་ཚོ་ཧྥི་ལི་ཌེལ་ཧྥི་ཀོ་རི་ཌོར་ལ་ཡོད་རེད་བ། འོ་དེ་གི་ས་མཚམས་ནང་ལ་ཡོད་རྒྱུ་གི་ཨི་ཟི་རལ་གྱི་དམག་མི་ད་གང་ལྟར་ཕྱིར་འཐེན་བྱས་མེད་ལ་རེད་བ། ད་དེ་ཕྱིར་འཐེན་མ་བྱས་ད་གང་ལྟར་དེ་གི་ས་མཚམས་དེ་གང་ལྟར་ཧ་མ་སི་ལ་ད་བས་མཚོན་ཆ་རག་ས་ཡང་མ་གང་ལྟར་ཧ་མ་སི་ལ་ད་བས་མཚོན་ཆ་བཏང་ས་གི་ལམ་པ་ཡིན་ན་མིན་ན་གང་ལྟར་དེ་ཆགས་རེད་བ། འོ་དེ་ར་ཅིག་བྱས་ཨ་ནི་དེ་ནི་གང་ལྟར་བས་ད་ཅིག་ཕྱིར་འཐེན་བྱས་མིན་པ་བཟོ་ར། ཡང་མ་དེ་ནི་ཕྱིར་འཐེན་བྱས་ཆ་རྐྱེན་དེ་གང་ལྟར་ད་ནེ་ཐན་ཡ་ཧུ་ནས་ཁས་ལེན་གྱི་མེད་ཟེར་ཏེ་གང་ལྟར་ད་ཅིག་གསལ་བསྒྲགས་དེ་རིང་ག་ད་གསལ་བཤད་རེད། ཁོ་རང་ཁ་སང་དུ་ཞིག་བྱས་སོང་བ། འོ་དེ་གི་གསལ་བསྒྲགས་དང་དེ་གི་གསལ་བཤད་བྱས་དེ་སྒང་ལ་ད་དེ་འདྲ་མདང་དགོང་དང་ཚོ་ཁ་ཆེ་གི་རྒྱལ་ཁབ་མང་པོ་སྐྱོན་བརྗོད་ཞེ་པོ་བྱེད་ཀྱི་འདུག་ད་གང་ལྟར་དེ་རྦད་དེ་ནེ་ཐན་ཡ་ཧུ་གི་ད་ག་སེ་རྒྱུ་མཚན་རྫུན་མ་རྫུན་མ་ད་ག་སེ་རྦད་དེ་ཁ་ལོ་ད་ཁག་དཀྲི་ཡོང་ས་འདྲ་བོ་ཞིག་གང་ལྟར་ཅིག་ཟེར་རྒྱུ་མ་གཏོགས། ཨ་ནི་ངའི་གནས་ཚུལ་ད་དེ་ནས་བརྒྱུད་བྱས་དེ་རེད། ད་ཧ་མ་སི་ལ་མཚོན་ཆ་ཅིག་དབོར་གྱི་ཡོད་བཟོ་ར། ཡང་མ་ཧ་མ་སི་ལ་ད་མཚོན་ཆ་དེ་ར་ཁས་རག་གི་ཡོད་མ་ལ་དེ་ཡང་རྦད་ད། སྐྱོན་བརྗོད་ཤུགས་ཆེ་བོ་ཞིག་གང་ལྟར་ཅིག་བྱས་ནས་དེ་སྐྱོན་བརྗོད་བྱས་ཙམ་མ་དཔེར་ན་ང་ཚོ་ག་ཟེར་དེ་ད་ལྟ་ཨི་ཇིབ་དང་ཨ་ནི་གྷ་ཟ་གི་ས་མཚམས་ནང་གང་ལྟར་བས་ད་ཅིག་ཨི་ཟི་རལ་གྱི་དམག་མི་བཞག་ཡ་མིན་པའི་བཟོ་ར། ཡང་མ་གང་ལྟར་ཕེ་ན་ད་གང་ལྟར་གནས་སྟངས་ག་རེ་ག་རེ་ཡོང་གི་ཡོད་མེད་གང་ལྟར་སྔོན་མ་ད་ཨི་ཇིབ་དང་ཨི་ཟི་རལ་གཉིས་བར་ལ་ཆིངས་ཡིག་ཡང་བཞག་ཚར་བ། ཆིངས་ཡིག་བཞག་ཙམ་མ་གང་ལྟར་གཉིས་ཆ་གང་ལྟར་ཕེ་ཁས་ལེན་འགྲོ་གང་ལྟར་ཅིག་བྱུང་བ། འོ་དེ་འདྲ་གང་ལྟར་ཆིངས་ཡིག་བཞག་ནས་དེ་འདྲ་ཁས་ལེན་བྱུང་ཡིན། རྗེས་ནས་ཡང་ད་ལྟའི་ཆ་ལ་ཨི་ཟི་རལ་གང་ལྟར་ཕེ་ན་ད་དམག་མི་བཞག་ཡ་དེ་ད་འདི་གི་ཆིངས་ཡིག་དེ་ལ་ཅིག་མ་བརྩིས་སོ་ར། ཡང་མ་འདི་གང་ལྟར་ད་ཁ་ལོ་ད་ཆིངས་ཡིག་དང་མཐུན་པའི་གང་ལྟར་བས་ལས་ཀ་བྱེད་ཡོད་མེད་དེ་གང་ལྟར་སྐྱོན་བརྗོད་དེ་འདྲ་ཨི་ཇིབ་ཀྱི་ནས་གང་ལྟར་ཅིག་བྱས་ས་ནས་ཨི་ཇིབ་བྱས་ཙམ་མ་གང་ལྟར་ཨི་ཇིབ་ཀྱི་སྐྱོན་བརྗོད་བྱས་དེ་སྒང་ལ་ཁ་ཆེ་གི་རྒྱལ་ཁབ་མང་པོས་རྒྱབ་སྐྱོར་བྱས་སོང་། མང་པོས་གང་ལྟར་བས་ད་མེད་དེ་ངེས་ཡོད་དེ་གང་ལྟར་ད་ནམ་རྒྱུན་སོགས་ཅིག་གང་ལྟར་ཅིག་བསྟན་ཞེས་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་དེ་ལ་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་ལ་གང་ལྟར་བས་ད་ཅིག་རྙོག་དྲ་ཞེ་པོ་ཞིག་སླེབས་ཟེར་བ། ཡང་མ་ནེ་ཐན་ཡ་ཧུ་ལ་གང་ལྟར་བས་ད་གནོན་ཤུགས་ཞེ་པོ་ཞིག་གང་ལྟར་སླེབས་འདྲ་བོ་ཅིག་ཆགས་ཡོད་འདུག་ད་དེ་ཡང་ང་ཚོ་ག་ཟེར་དེ་ནེ་ཐན་ཡ་ཧུ་ལ་གནོན་ཤུགས་སླེབས་མཁན་ད་ལྟ་ང་ཚོ་དེ་ག་ཟེར་དེ་ཨི་ཟི་རལ་གྱི་མི་མང་དང་དེ་ལྟར་ཁ་ཆེ་གི་རྒྱལ་ཁབ་དེ་ཙམ་མ་ཡིན་པ་ད་འདི་ལྟ་དེ་ཨི་ཟི་རལ་ལ་རྒྱབ་སྐྱོར་བྱེད་འདི་རེད། ད་མཐུན་ཕྱོགས་རྒྱལ་ཁབ་གལ་ཆེ་བོ་དེ་ཚོ་ངོས་ནས་ད་ད་ལྟའི་ཆར་ནེ་ཐན་ཡ་ཧུ་ལ་གང་ལྟར་ད་དེ་ག་ལ་གང་འཚམ་བརྩི་གི་འདུག་དཔེར་ན་དང་པོ་དེ་ལ་ཨ་རིའི་སྲིད་འཛིན་བྷའི་ཌེན་ངོས་ནས་གང་ལྟར་ད་ཅིག་ནེ་ཐན་ཡ་ཧུ་ངོས་ནས་ཅིག་འགྲིག་གི་མེད་བཟོ་ར། ཡང་མིན་ད་གང་ལྟར་ཨི་ཟི་རལ་གྱི་མི་མང་གིས་བཤད་པ་ནང་ལྟར་གང་ལྟར་ནེ་ཐན་ཡ་ཧུ་ངོས་ནས་སེམས་གཏིང་ནས་གང་ལྟར་ཧ་མ་སི་མཉམ་དུ་གྲོས་བསྡུར་ཅིག་བྱེད་ཀྱི་མི་འདུག་ལབ་དེ་འདྲ་གང་ལྟར་སྐྱོན་བརྗོད་བྷའི་ཌེན་གྱིས་བྱས་སོང་ར། ཨ་ནི་བྷའི་ཌེན་གྱིས་སྐྱོན་བརྗོད་བྱས་ཙམ་མ་ཡིན་པ་ད་ད་མདང་དགོང་དུ་དབྱིན་ཇི་གཞུང་ཁོ་རང་ངོས་ནས་ད་ད་དེ་དབྱིན་ཇི་གི་ནས་ཕར་ད་ཨི་ཟི་རལ་ལ་མཚོན་ཆ་ག་ལ་གང་འཚམ་བཙོང་གི་ཡོད་པ། འོ་དེ་མཚོན་ཆ་བཙོང་ཡ་ནས་མཚོན་ཆ་བཙོང་ཡ་ཆ་ཤས་ག་ལ་གང་འཚམ་ཡོད་མ་ག་ད་ད་དེ་ནས་ཁ་ལོ་བཏང་ཚོ་ག་ལ་གང་འཚམ་ཅིག་ད་བཀག་ཚར་འདུག་ག་ད་བཙོང་གི་མེད་ལ་འདུག་ཨ་ནི་དེ་མ་བཙོང་ཡ་ག་ད་ད་དེ་གི་མཚོན་ཆ་དེ་བཙོང་ཡ་ན་ཨ་ནི་དེ་གི་མཚོན་ཆ་དེ་ཚོ་ག་ད་ཨི་ཟི་རལ་གྱི་ག་ད་ད་པའི་ཁྲིམས་དང་འགལ་བྱས་ད་བེད་སྤྱོད་ལོག་པ་བཏང་ཡ་ཟེར་བ། ཡང་མ་ག་ད་པའི་གྷ་ཟ་ནང་ལ་ཡོད་ག་ད་པེ་ལི་སི་ཐན་མི་མང་ག་ད་དེ་པའི་དེ་དཀའ་ངལ་ཞེ་པོ་ག་ད་ཅིག་སྤྲད་ཟེར་བ། འོ་དེ་འདྲ་ཞིག་ཅིག་ག་ད་བཙོང་གི་མེད་ཟེར་དེ་འདྲ་ད་ངོ་ད་ཐག་གཅོད་བྱས་སོང་རེད་བ། འོ་དེ་ཤུགས་ལ་ག་ད་ད་ལྟའི་ཆར་ནེ་ཐན་ཡ་ཧུ་ལ་ཞེ་པོ་དཀའ་ངལ་ནེ་ཐན་ཡ་ཧུ་ལ་ཞེ་པོ་ཞིག་ད་གནོན་ཤུགས་སླེབས་འགྲོ་ཅིག་གང་ལྟར་ཅིག་ཆགས་ཡོད་འདུག་ད་ཡིན་ན་ནེ་ཐན་ཡ་ཧུ་ལ་དེ་འདྲ་གི་གནོན་ཤུགས་ཤིག་སླེབས་ཀྱི་ཡིན་ན་གང་ལྟར་ཁོ་ལས་སླ་པོ་ལ་དེ་གང་ལྟར་མགོ་སྒུར་མཁན་མགོ་བཏགས་ཞུ་མཁན་ག་རེ་མི་འདུག་བ། ད་དེ་ཡང་རྡོག་རྡོག་གང་ལྟར་ཁོ་རང་ཡིན་ད་གང་ལྟར་མི་ཚེ་གང་ལྟར་ཆབ་སྲིད་ནང་ལས་ཀ་བྱས་མི་ཚེ་གང་ལྟར་ད་དེ་འདྲ་ཅིག་གོ་བྱས་ནས་དེ་འདྲའི་གང་ལྟར་ད་དཀའ་ངལ་ཞིག་ཁོ་འཚར་ལོངས་བྱུང་སོང་ཙང་དེ་འདྲ་གི་ད་ཉམས་མྱོང་ཅིག་གང་ལྟར་ཅིག་ཡོད་རེད་བ། འོ་དེ་འདྲ་སོང་ཙང་གང་ལྟར་ད་ད་ལྟ་ཚེ་ལ་གང་ལྟར་དེ་འདྲ་གི་གནོན་ཤུགས་དེ་འདྲ་གང་ལྟར་བས་ད་ཅིག་རྙོག་དྲ་ཤི་ཉེན་ཅིག་ཡོང་གི་རེད། གང་ལྟར་ཁོས་ལས་སླ་པོ་ལ་གང་ལྟར་ཅིག་ཁས་ལེན་བྱས་སོང་། ལས་སླ་པོ་ལ་གང་ལྟར་བས་ད་ཅིག་ད་གང་ལྟར་ཧ་མ་སི་མཉམ་དུ་གྲོས་བསྡུར་བྱས་ནས་ཞེ་པོ་ཅིག་གང་ལྟར་ཁག་པོ་བཟོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་ད་དེ་དེ་ཡང་དཔེར་ན་ང་ཚོ་ཁ་ཚ་དེ་ད་མདང་དགོང་ད་ད་དེ་དབྱིན་ཇི་གི་ངོས་ནས་ཨ་ནི་ཕར་གང་ལྟར་ཨི་ཟི་རལ་མཚོན་ཆ་མ་བཙོང་བ་དེ་ཚོ་རྦད་དེ་ད་གང་ལྟར་ནོར་འཁྲུལ་ཆེ་བོ་ཞེ་པོ་རྦད་དེ་ཟེར་རེད་རེད་བ། ཨ་ནི་ད་དེ་གི་ཤུགས་ལ་གང་ལྟར་ད་རྦད་དེ་དབྱིན་ཇི་གི་ནས་ད་རྦད་དེ་ཨི་ཟི་རལ་ལ་གང་ལྟར་ཨི་ཟི་རལ་ཡ་མེད་བཏང་རྒྱུ་ཚོ་ལ་ཡང་མ་ཨི་ཟི་རལ་གང་ལྟར་རྦད་དེ་ད་ད་དུང་ཧ་མ་སི་ལ་རྒྱབ་སྐྱོར་བྱེད་རྒྱུ་འདྲ་རེད་ལ་དེ་འདྲ་གང་ལྟར་ཁོ་རང་ནེ་ཐན་ཡ་ཧུ་དེ་འདྲ་གང་ལྟར་འགྲེལ་བཤད་བྱས། ཨ་ནི་དེ་འགྲེལ་བཤད་བྱས་ཙམ་མ་ཡིན་པ་ད་དབྱིན་ཇི་གི་མཚོན་ཆ་བཙོང་བའི་མཚམས་བཞག་གི་དེ་ལ་བརྟེན་བྱས་ཨ་ནི་ཨི་ཟི་རལ་གྱི་ནས་ཕར་ཧ་མ་སི་ལ་ད་བཙན་འཛུལ་བྱས་ཚུར་ཨ་ནི་ཧ་མ་སི་ཏག་ཏག་བཟོ་ཡས་དེ་མཚམས་དེར་གས་བཞག་གི་མ་རེད། དེ་ལས་ལྡོག་སྟེ་གང་ལྟར་ཨི་ཟི་རལ་ངོས་ནས་ཧ་མ་སི་ལ་ཕར་ད་བཙན་འཛུལ་བྱས་ཚུར་ཡང་མ་གང་ལྟར་ཧ་མ་སི་དང་དེ་ཕར་དམག་འཐབ་བྱེད་རོགས། འོ་དེ་གི་དམག་འཐབ་དེ་དབྱིན་ཇི་གི་མཚོན་ཆ་བཙོང་གི་ཡིན་ན་མིན་ན་གང་ལྟར་དེ་མུ་མཐུད་བྱེད་ཀྱི་རེད་ལ་འདི་འདྲ་གང་ལྟར་ཁོ་རང་ཕར་སྐད་ཆ་དེ་རུ་གང་ལྟར་བཤད་རོགས། འོ་དེ་ཚོ་ལྟ་ཡི་སྐབས་སུ་གང་ལྟར་ནེ་ཐན་ཡ་ཧུ་དེ་གང་ལྟར་ལས་སླ་པོ་ཅིག་མི་འདུག་གང་ལྟར་ད་གསལ་པོ་གསལ་རྐྱང་འདྲ་བོ་ཅིག་ཆགས་འདུག་ཨ་ནི་ད་དེ་མོ་ཁ་ཚ་དེ་ད་དབྱིན་ཇི་གི་ནས་ཡང་ཕར་ད་ད་དེ་ཨི་ཟི་རལ་ལ་མཚོན་ཆ་ཡང་མ་བཙོང་བ་དེ་གི་འཕྲེད་ནས་ཡང་ད་ཁ་ཚ་དེ་དབྱིན་ཇི་དང་ཨི་ཟི་རལ་གཉིས་བར་ལ་ཡང་ག་ད་རྒྱལ་ཁབ་ཕན་ཚུན་གྱི་འབྲེལ་བ་ཡང་མ་མཐུན་ཕྱོགས་རྒྱལ་ཁབ་ག་ད་འབྲེལ་བ་བྱེད་རོགས། འོ་དེ་གི་འབྲེལ་བ་ཡང་ད་ད་བས་དེ་དེ་འདྲ་ཡ་མེད་བཏང་རྒྱུ་ཚུར་ཡང་དེ་བས་དེ་ཁ་ལོ་བཏང་ཚུར་སྣང་མེད་བཏང་རྒྱུ་དེ་ར་གལ་མ་རེད་ཟེར་དབྱིན་ཇི་གཞུང་དེ་ར་ཡང་བས། གསལ་བཤད་སོགས་གང་ལྟར་ཅིག་བྱེད་རུང་ད་དེ་ཡང་རྡོག་རྡོག་གང་ལྟར་ད་ལྟ་རང་གང་ལྟར་བས་ད་ཨི་ཟི་རལ་དང་ཧ་མ་སི་གཉིས་བར་དུ་དམག་འཐབ་ཡང་མ་དེ་གི་དམག་འཐབ་དེ་གང་ལྟར་ད་ད་ལྟ་གི་ཨི་ཟི་རལ་གཞུང་གི་གང་ལྟར་བས་ད་ཅིག་བས་ད་གནས་ཚུལ་ཐག་གཅོད་བྱེད་སྟངས་དང་ཡང་མ་གང་ལྟར་བས་ད་ཅིག་གང་ལྟར་ཁོང་ཚོ་གི་ད་ཅིག་གོམ་པ་རྒྱག་སྟངས་བྱེད་རོགས། འོ་དེ་ལས་གང་ལྟར་མ་འགྲིག་གི་དེ་འདྲའི་གནས་སྟངས་ཤིག་འཕྲད་ནས་ དབྱིན་ཇི་གི་དེ་འདྲ་མཚོན་ཆ་ད་བཙོང་ཡ་མཚམས་བཞག་ཡ་ཅིག་མ་གཏོགས། སྤྱིར་བཏང་གི་ད་ལྟ་རྒྱལ་ཁབ་གཉིས་བར་གྱི་མཐུན་ཕྱོགས་རྒྱལ་ཁབ་ཀྱི་འབྲེལ་བ་དང་རྒྱལ་ཁབ་གཉིས་བར་གྱི་གང་ལྟར་ཅིག་འབྲེལ་བ་དམ་པོ་བྱེད་རོགས་འོ་དེ་ད་རུང་གང་ལྟར་མུ་མཐུད་རེད་ལབ་དེ་གང་ལྟར་ཁོ་རང་དབྱིན་ཇི་དེ་གསལ་བཤད་བྱས་པ་དེ་འདྲ་གསལ་བཤད་བྱས་ཙམ་མ་ཡིན་པ་ད་གང་ལྟར་ཨི་ཟི་རལ་ལ་གང་ལྟར་ཕར་ད་དཀའ་ངལ་ཞེ་པོ་འཕྲད་སོང་ར། ཨ་ནི་ཨི་ཟི་རལ་ལ་གང་ལྟར་ཕར་ཉེན་ཁ་ཞེ་པོ་ཡོད་སྐབས་སུ་ཨ་ནི་དབྱིན་ཇི་དེ་ག་དུས་ནས་ཡང་ད་ཨི་ཟི་རལ་སྲུང་སྐྱོབ་བྱེད་ག་སླེབས་ཀྱི་རེད་ལབ་དེ་ཡང་གསལ་བཤད་སོགས་ཅིག་གང་ལྟར་ཅིག་བྱེད་རོགས་འོ་དེ་གི་ཐོག་ཐོག་བྱེད་སྟངས་དེ་གང་ལྟར་ཁ་སང་དང་ཚོ་དེ་ཨ་རིའི་སྲིད་འཛིན་གང་ལྟར་བའི་ཌེན་ངོས་ནས་དེ་འདྲ་བོ་བྱས་ཡིན་པ་གང་ལྟར་ཨི་ཟི་རལ་མཚོན་ཆ་དེ་ད་ཞེད་སྣང་ཚ་པོ་མ་བཏང་ཟེར་བ་ཨ་ནི་དེ་གི་རིགས་དེ་གང་ལྟར་བཀག་ཡ་དེ་ཅིག་སྲིད་ཇུས་ཅིག་ཟིན་པ་འོ་དེ་རུ་གང་ལྟར་ད་ལྟའི་ཆར་དབྱིན་ཇི་ངོས་ནས་གང་ལྟར་ད་ཟིན་མེད་འདྲ་བོ་ཅིག་ཨ་ཤ་ད་ཅིག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ཁ་ཟེར་དེ་དེ་འདྲ་དབྱིན་ཇི་ཁ་ཟེར་དེ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་ཅི་ད་དེ་རིང་ཕལ་ཆེར་ང་ཚོ་ཁ་ཟེར་དེ་དེ་འདྲ་ར་ཤི་ཡ་དང་ཡུཀ་རེན་དམག་འཁྲུག་སྐོར་ལ་ཡིན་ན་རམ་དེ་འདྲ་ང་ཚོ་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་ཅི་ད་དེ་རིང་འདི་ལ་ངས་མཚམས་བཞག་ནས་ང་ཚོ་ཡང་སང་ཉིན་ནང་བཞིན་དེ་འདྲའི་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ནས་གཞིགས་བྱས་ནས་ངས་བརྙན་ཐུང་འདི་ལ་བཟོ་དགོས་ཙམ་ཚང་མ་ཅིག་གཟིགས་རོགས་བྱེད། ལགས་སོ། ཐུགས་རྗེ་ཆེ། ང་ཚོ་སང་ཉིན་ནང་མཇལ་ཡོང་།